ད་ང་ཚོ་དེ་མར་ཅིག་གཟིགས་ཤོག་ཨ། ཁ་སང་འདི་མཚམས་དེ་མར་གཟིགས་རོགས་བྱེད། ད་ཁ་སང་ང་ཚོ་འདི་བློ་སྦྱོང་གི་མན་ངག་ལ་བརྒྱུད་པར་འདི་གའི་ཁ་སང་ང་ཚོ་ཕྱིན་པ་ད། མན་ངག་བདུད་རྩི་སྙིང་པོ་དེ་གསེར་གླིང་པ་ནས་བརྒྱུད་པ་ཡིན་ཟེར་འདི་ཕྱིན་ཚར་བྱས། ད་དེ་རིང་ང་ཚོ་འདི་ནས་མར་ཡོང་གི་ཡོད་ད། རྡོ་རྗེ་ཉི་མ་ལྗོན་ཤིང་བཞིན། གཞུང་དོན་ལོགས་སུ་ཤེས་པར་བྱ་ཞེས། ད་འདི་ད་ག་རྟགས་ད་ག་ཡིག་ཆུང་ཅིག་བཀོད་འདུག་བ། མན་ངག་འདིའི་ཆེ་བ་ནི་ཡིན་བྱས། ད་འདི་བློ་སྦྱོང་དོན་བདུན་མ་ཁོ་རང་གིས། སྡེ་བཞི་ཆེན་མོ་འཆད་ཁ་བས་བརྩམས་ཤོག་ད་འཆད་ཁ་བས་བརྩམས་པ་ཟེར་ན་འདྲ། འཆད་ཁ་བས་ཚུར་བསྒྲིགས་པ་ཟེར་ན་འདྲ། ག་ཟེར་ན་ཁྱད་མི་འདུག་ག་ད་འདི་ཡོང་ཡག་འདི། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ནས་མར་བརྒྱུད་དེ་འཇོག་གི་ད་མན་ངག་ཟབ་མོ་ཞེ་པོ་ཆགས་བསྡད་ཀྱི་རེད་པ། འོ་འདིའི་ཆེ་བ་ཅིག་ད་དཔེ་ཆ་འདི་ལ་ཡོན་ཏན་ག་རེ་ཡོད་རེད། དཔེ་ཆ་འདི་ལ་སྦྱང་བརྩོན་བྱས་ན་དགོས་པ་ག་རེ་ཡོད་རེད་ཅེས་འདི་ཟེར་གྱི་འདུག་ན། ད་འདི་འདི་འདྲ་ཡོད་གསུངས་པ་ད། མན་ངག་བདུད་རྩི་སྙིང་པོ་དེ་གསེར་གླིང་པ་ནས་བརྒྱུད་པ་ཡིན་ཞེས། རྡོ་རྗེ་ཉི་མ་ལྗོན་ཤིང་བཞིན། གཞུང་དོན་ལོགས་སུ་ཤེས་པར་བྱ་གསུངས་པ། ད་རྡོ་རྗེ་ཞེས་ནས་གཅིག་རེད་བ། ཉི་མ་ཞེས་ནས་གཅིག་རེད། ལྗོན་ཤིང་ཞེས་ནས་གཅིག་རེད། དཔེར་ན་ང་ཚོ་རྡོ་རྗེ་ཕ་ལམ་ཟེར་ཡག་ཞིག་རེད་བ། རྡོ་རྗེ་ཕ་ལམ་ཟེར་ཡག་དེ་ད་ཞེ་པོ་ཅིག་དཔེ་འཛམ་བུ་གླིང་འདི་ནང་ལ་ཡང་དཀོན་པོ། རིན་པོ་ཆེན་པོ། ཞེ་པོ་ཅིག་རེད། ད་གསེར་ཞིག་དང་ད། རྡོ་རྗེ་ཕ་ལམ་གྱི་འཁྲིས་ལ་སླེབས་སོང་ན་གསེར་ཞིག་དང་ད་ད་གང་ཟེར་བཙེམ་མ་རང་ཆགས་ས་རེད། ཧ་ལམ་རིན་ཐང་མེད་པ་ལྟ་བུ་ཅིག་ངང་ལ་ཕྱིན་ཚར་རེད་བ། ད་ལྟ་ང་ཚོའི་ཅིག་ཨ་མཆོག་ལ་བཏགས་ཡག་རེད། སྐེ་ལ་གོན་ཡག་རེད། ལག་པར་བཏགས་སྡོད་ཡག་རེད། དེ་འདྲས་ཀྱི་ཆེ་ཆུང་གི་རྡོ་རྗེ་ཕ་ལམ་ཚོ་བྱས་ན་ད་ཁྱེད་རང་མོ་གོ་ཁྱེད་རང་གི་སྤུ་གུ་དེ་བཅས་པ་གང་ག་དཔེ་ཉལ་བསྡད་ཆོག་གི་རེད། སྣང་དག་རྒྱུན་ནས་མེད་པ་བྱས་ནས་ཉལ་བསྡད་ཆོག་གི་ཡོད་རེད་པ། ད་ཞེ་པོ་ཅིག་གི་དཔེ་འཛམ་བུ་གླིང་འདིའི་སྒང་ད་འདིའི་གོང་ལ་ཡང་ད་ན་རྩ་བ་ཉིད་ནས་རྒྱག་ཡག་མེད་དུ་འཇོག་གི་དེ་འདྲས་ཀྱི་ཅིག་རིན་ཆེན་གྱི་རིགས་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ད་རྡོ་རྗེ་ཕ་ལམ་དཔེ་ཆ་ཚང་པ་ཅིག་དཔེར་ན་རྡོ་རྗེ་ཕ་ལམ་གྱི་ཅིག་ཕོར་པ་ཅིག་གི་སོ་ནས་ད། ཨ་ནི་ད་ག་ནང་བཞིན་རྡོ་རྗེ་ཕ་ལམ་རྫོང་ཁུག་ཚོ་ཅིག་ང་ཚོ་དཔེ་ཆེན་པོ་ཞེ་པོ་ཅིག་ཡོད་ན་ད། ད་ང་ཚོ་དཔེ་ཞེ་པོ་ཅིག་ད་ལྟ་ད་ལ་ཕྱུག་པོ་ཆགས་ཐུབ་ཡག་གི་དེ་འདྲའི་གི་གནས་སྟངས་ཅིག་སྒང་ལ་འགྲོ་བསྡད་ཀྱི་ཡོད་རེད་པ། ད་རྡོ་རྗེ་ཕ་ལམ་ཆེན་པོ་དཔེ་ཆ་ཚང་ཅིག་མེད་མེད་ལ་རྡོ་རྗེ་ཕ་ལམ་གྱི་འདིའི་ཟུར་ཐོག་ནས་ཏོག་ཙམ་ཅིག་ཆགས་བསྡད་ཀྱི་ཡོད་གི་ཅིག་ང་ཚོ་དཔེ་ཆུང་ཆུང་ཅིག་དཔེ་སེན་མོ་ཚོ་ཅིག་སེན་མོ་ལས་ཀྱང་དཔེ་ཆུང་ཆུང་ཅིག་ཡོད་པ་ཆ་བཞག་ན་ལས་རིན་གོང་ཞེ་པོ་ཅིག་དཔེ་ཧ་ལས་པའི་རིན་གོང་ཆེན་པོ་རེད་གསུངས་པ། འོ་དེ་དཔེ་རེད། ད་དེ་དཔེ་དེ་རེད་ད། ད་དཔེ་དེ་བཞིན་དུ། དཔེ་ཆ་འདིའི་ནང་ནས་ད་ལྟ་དེ་ང་ཚོའི་ལག་པར་ཡོད་དུ་འཇོག་པ་བློ་སྦྱོང་དོན་བདུན་ནས་མར་ནང་ནས་བཤད་ཤོག་གི། དོན་དག་ཚུར་བསྡུས་པ་ཡིན་ན་དོན་ཚན་བདུན་ཡིན་པ། དང་པོ་སྔོན་འགྲོ་རྟེན་གྱི་ཆོས་བཤད་པ་ཟེར་ནས་མི་དགེ་བློ་སྦྱོང་གི་དམ་ཚིག་དང་བསླབ་བྱ་ཡོད་སྲིད་བུ་དུ་དོན་ཚན་བདུན་ཡིན་པ། དཔེ་ཆ་འདིའི་ནང་ནས་བཤད་ཤོག་གི་དོན་ཚན་ཆ་ཚང་ལོ་གང་ག་རྒྱུད་ལ་སྐྱེས་ན་ད་ཨ་ཅང་ཅང་ལྟ་ཅི་མེད་པ་ཤོད་མ་དགོས་པ་ལྟ་བུར་བྱས། ཡིན་ནའང་དཔེ་ཆ་འདིའི་ནང་ནས་བཤད་ཤོག་གི་དོན་ཚན་ཆ་ཚང་རྒྱུད་ལ་མ་སྐྱེས་ན་ཡང་འདིའི་ཆ་ཤས་གཅིག་ཙམ་རྒྱུད་ལ་སྐྱེས་པ་ཡིན་ན་ཡང་རྡོ་རྗེ་ཕ་ལམ་གྱི་ཆ་ཤས་གཅིག་རག་པ་ལས་ཀྱང་བརྒྱ་ཕྲག་འབུམ་ཕྲག་མང་པོ་ལྷག་པ་ཡོད་གསུངས་པར་གདའ། དཔེར་ན་དང་པོ་སྔོན་འགྲོ་རྟེན་གྱི་ཆོས་བཤད་པ་ཟེར་གཅིག་བྱས། དེ་ནས་དངོས་གཞི་བྱང་ཆུབ་ཀྱི་སེམས་སྦྱོང་བ་ཟེར་གཅིག་བྱས། དེ་ནས་རྐྱེན་ངན་བྱང་ཆུབ་ཀྱི་ལམ་དུ་བསྒྱུར་བ་ཟེར་དེ་ཕྱོགས་སུ་གསུངས་སོང་ང་། འོ་དེ་ནང་བཞིན་བྱས་ནས་ད་དཔེ་ཆ་འདིའི་ནང་ནས་ཉམས་ལེན་ཆ་ཚང་གཅིག་ད་ཡི་གེ་མགོ་ནས་ཅིག་གཞུག་བར་དུ་ཉམས་ལེན་ཆ་ཚང་གཅིག་ང་ཚོས་བྱེད་ཐུབ་ན་ད་ཨང་ཀི་དང་པོ་ལྟ་བུར་ཆགས། དཔེ་མི་སྲིད་སྤུས་དག་པོ་ཆགས་པ་རེད། དངོས་གནས་དཔེ་ད་ལྟ་ད་ལ་སངས་རྒྱས་རྒྱུ་ཕལ་ཆེར་གཏན་འཁེལ་བ་ལྟ་བུར་ཆགས་འགྲོ་གི་འདུག་པ། ད་དེ་འདྲས་མ་བྱུང་ན་འདིའི་ནང་ནས་ཚིག་གཅིག་ཙམ་དང་དོན་དག་གནད་འགག་གཅིག་ཙམ་ལས་མེད་ན་ང་ཚོའི་བསམ་བློ་ནང་ལ་མར་ངེས་པ་བྱས་བྱས་ཅིག་ལག་ལེན་ལ་བསྐྱལ་ཐུབ་པ་ཅིག་བྱུང་ན། སེམས་ནང་ལ་མར་བཞག་བྱས་ཅིག་འགྲོ་ཐུབ་པ་ཅིག་བྱུང་ན། ཨ་ནི་རྡོ་རྗེ་ཕ་ལམ་གྱི་ཅ་ལག་ཆ་ཚང་མ་བྱུང་ནས་རྡོ་རྗེ་ཕ་ལམ་གྱི་དེའི་ནང་ནས་ཆ་ཤས་གཅིག་ང་ཚོ་ཐོབ་པ་དང་གཅིག་པ་ཆགས་རེད་གསུངས་པ་དེ་རེད་ཆགས་རེད། དེ་གཅིག་དང་། དེ་ནས་ལྗོན་ཤིང་ཟེར་བ་དེ་སྨན་གྱི་ལྗོན་ཤིང་ཆེན་པོ་ཟེར་བྱས། ད་ནི་ང་ཚོ་ཨེམ་ཆི་ཚོས་མཁྱེན་གྱི་རེད། དེའི་ནང་ནས་ཀྱང་བོད་པའི་ཨེམ་ཆི་སྦྱང་མཁན་ཚོས་ང་ཚོ་གསལ་གསལ་ཏིང་ཏིང་མཁྱེན་གྱི་རེད། སྨན་གྱི་ལྗོན་ཤིང་ཆེན་པོ་ཟེར་ལབ་དུས་དུ། ཁོ་རྩ་བ་ཆེ། སྡོང་པོ་ཆེ། ལོ་མ་ཆེ། མེ་ཏོག་ཆེ། འབྲས་བུ་ཆེ། ཆ་ཚང་སྨན་ལ་འགྲོ་མཁན་ཤོར། ད་ཡང་ཁག་ཅིག་དེ་རྩ་བ་སྨན་ལ་ཕྱིན་ན་ཡང་སྡོང་པོ་དང་ལོ་མ་དེ་ཚོ་སྨན་ལ་མ་འགྲོ་མཁན། ཡང་ཁ་ཤས་ཀྱིས་མེ་ཏོག་སྨན་ལ་ཕྱིན་ན་ཡང་དེའི་འབྲས་བུ་སྨན་ལ་མ་འགྲོ་མཁན་སོགས་འདྲ། འབྲས་བུ་དུག་ལ་འགྲོ་བསྡད་མཁན་སོགས་དེ་འདྲའི་སྣ་མིན་སྣ་ཚོགས་མང་པོ་ཞེ་པོ་ཅིག་ཡོང་གི་འདུག་ག། ད་ད་ནི་སྨན་གྱི་ལྗོན་ཤིང་ཆེན་པོ་ཟེར་ཡག་དེ་རྩ་བ་དང་སྡོང་པོ་དང་ལོ་མ་དང་འབྲས་བུ་དང་བཅས་པ་ཡོངས་སུ་རྫོགས་པ་ཆ་ཚང་ལ་གང་ག་སྨན་ལ་འགྲོ་མཁན། ད་འདི་ཟས་པ་ཡིན་ན་ན་ཚ་ཐམས་ཅད་ལ་གང་ག་ལ་ཕན་ཐུབ་མཁན་སྨན་གྱི་ལྗོན་ཤིང་ཆེན་པོ། འོ་ད་དེ་འདྲ་ཟེར་མཁན་གཅིག་ཡོད་རེད། ད་ང་ཚོ་ད་ལྟ་ག་རེ་ཟེར་དེ་འདྲ་ཅིག་ང་ཚོ་ལག་པར་རག་སོང་ན། དཔེར་ན་སྨན་གྱི་ལྗོན་ཤིང་ཆེན་པོ་ཅིག་ང་ཚོ་སྒོ་རའི་ནང་དུ་བ་ཅིག་ཡར་སྐྱེས་སོང་ན། ད་ཁོ་ལོ་མ་ཟ་གི་ནས་སྨན་ཆགས་བསྡད་རེད། འབྲས་བུ་ཟ་གི་ནས་སྨན་ཆགས་བསྡད་རེད། སྡོང་པོ་ཟ་གི་ནས་སྨན་ཆགས་བསྡད་རེད། རྩ་བ་ཟ་གི་ནས་སྨན་ཆགས་བསྡད་རེད་པ། དེ་འདྲའི་སྨན་དེ་ཕོ་ལ་ཕན་རྐང་པ་ལ་གནོད་བསྡད་ཡག་སོང་ན་དང་རྐང་པ་ལ་ཕན་ཡང་ཕོ་ལ་གནོད་བསྡད་ཡག་སོང་དེ་འདྲ་མ་ཡིན་པ། ཐམས་ཅད་ལ་གང་ག་ལ་ཕན་འགྲོ་མཁན་གྱི་སྨན་གྱི་ལྗོན་ཤིང་ཆེན་པོ་ཟེར་དེ་ཡོད་ད། ད་དེ་འདྲས་ཅིག་ང་ཚོའི་ལག་པར་རག་སོང་ན་ག་ཚད་དང་ག་ཚད་མ་རེད་ཡ། དཔེར་ན་ང་ཚོ་སྐབས་རེ་སྐབས་རེ་ཆམ་པ་བརྒྱབ་བསྡད་ཡོད་རེད། སྐབས་རེ་སྐབས་རེ་མཆིན་པ་ན་བསྡད་ཡོད་རེད། སྐབས་རེ་སྐབས་རེ་མགོ་ན་བསྡད་ཡོད་རེད། སྐབས་རེ་སྐབས་རེ་གློ་ཚད་འདྲ་ན་བསྡད་ཡོད་རེད། དེ་འདྲས་ཀྱི་ཐོག་ནས་སྨན་གྱི་ལྗོན་ཤིང་ཆེན་པོ་ཞིག་རག་སོང་ན་ད་ན་ཚ་ཐམས་ཅད་ལ་གང་ག་ལ་ཕན་བསྡད་ཡོད་རེད་པ། དེ་འདྲ་ཅིག་ཟ་མཁན་ཡིན་ན། ད་ཁོ་ན་ཚ་གང་ག་སངས་དྲག་འགྲོ་ཡག་གི་ད་རེ་བ་ཡོང་བསྡད་ཡོད་རེད་པ། ད་ག་ནང་བཞིན་ད་ལྟ་འདི་ནས་མར་བཤད་དེ་ང་ཚོ་ད་ལྟ་ལག་པར་ཡོད་དུ་འཇོག་གི་བློ་སྦྱོང་དོན་བདུན་མ་ཟེར་དཔེ་ཆ་གཅིག་འདུག་ག། དེ་སྨན་གྱི་ལྗོན་ཤིང་ཆེན་པོ་དང་གཅིག་པ་ཡིན་གསུངས་པ་ད། ད་དེ་མན་ངག་དེ་ཆེ་བ་དེ་ཞེ་པོ་ཅིག་ཡོད་གསུངས་པ་རེད། དཔེ་ཆ་དེ་ཞེ་པོ་ཅིག་གི་རྩ་ཆེན་པོ་ཡིན་གསུངས་པ། སྨན་གྱི་ལྗོན་ཤིང་ཆེན་པོ་ཞིག་དང་གཅིག་པ་ཡིན། དཔེ་ཆ་དེའི་མགོ་གཞུག་དང་བར་དང་དཀྱིལ་དེ་ག་འདྲ་ཅིག་ལ་བསམ་བློ་བཏང་མཁན་ཡིན་ན་ཡང་འདིའི་ཁ་ཐུག་ཅིག་ལ་ཕར་བཞག་དགོས་ཡ་འདྲ། དེའི་ཁ་ཐུག་དེ་ལ་ང་ཚོ་མ་འཚམ་པ་མ་འོས་པ་ཏག་ཏག་མ་བསྡད་པ་ཟེར་ཏེ་རྡོག་པོ་གཅིག་བསལ་བསྟན་ཡ་ཡོད་པ། ད་གིན་སྨན་གྱི་ལྗོན་ཤིང་གི་དཀྱིལ་ལ་ཡང་ཕར་བཞག་དགོས་ཡ་དེ་རྩ་བ་ཉིད་ནས་མི་འདུག་ག། འདིའི་ཁ་ཐུག་དེ་ང་ལ་ཏག་ཏག་བསྡད་ཀྱི་མི་འདུག་འདི་ང་ཕན་གྱི་མི་འདུག་ཕྱིན་ནས་ཡང་ཁ་ཤས་ཅིག་ང་ཚོ་པགས་པ་མ་བཤུས་ན་ཡང་ཏག་ཏག་བསྡད་ཀྱི་མ་རེད་ཕྱིན་ནས་པགས་པ་དེ་ཕར་གཡུག་དགོས་ཡ་འདྲ་ཁ་ཅིག་ཡོད་པ། ཡང་ཁ་ཤས་ཅིག་འབྲས་བུ་དེ་ཕར་གཡུག་ན་མ་གཏོགས་འགྲིག་གི་མ་རེད། ཁོ་རའི་པགས་པ་དེ་ཚུར་དགོས་རེད་ཕྱིན་ནས་ཡང་པགས་པ་མ་གཏོགས་དེ་ནང་ལོགས་དེ་ཟས་ན་ཡང་དུག་རེད་བཤད་བྱས་ན་དེ་ཡག་སོང་དེ་འདྲའི་རིགས་ཅིག་ཡོང་བསྡད་ཀྱི་འདུག་ག། ད་དཔེ་ཆ་ཁ་ཤས་ཡིན་ན་ཁ་ཤས་ཀྱི་ཐོག་ལ་ང་རང་ཚོ་ལ་འཚམ་པོ་ཡོད་རེད། ང་རང་ཚོ་ལ་རན་པོ་ཡོད་རེད། མི་སངས་རྒྱས་ཀྱིས་ཡིན་ནའི་མ་གསུངས་ཡོང་དུས་དེ་དཔེ་ཆ་སྐྱོན་ཡོད་རྒྱུ་ཅིག་གང་གསུངས་ཏེ། ང་རང་ཚོའི་ལས་དང་སྐལ་བ་ཅིག་དང་སོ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 ་གི་འགྲོ་སྟངས་ཅིག་གི་ཐོག་ནས་ཁ་ཤས་ང་རང་ཚོ་ལ་འཚམ་པོ་ཡོད་རེད། ཁ་ཤས་ང་རང་ཚོ་ལ་འཚམ་པོ་ཡོད་མ་རེད། དེ་སོ་སོ་ལས་འབྲེལ་ཡོད་དེ་མེད་ཀྱི་གནས་ཚུལ་སྒང་ལ་ཐུག་བསྡད་ཡོད་རེད་པ། ད་དཔེ་ཆ་དེ་དེ་འདྲའི་རྩ་བ་ཉིད་ནས་མེད་གསུངས་པ་འདྲ། དཔེ་ཆ་དེ་ག་དུས་ཡིན་ན་འཚམ་ཐག་ཆོད་ཆགས་བསྡད་ཡོད་རེད། ཆ་རྐྱེན་ཕུན་སུམ་ཚོགས་པ་ཞེ་པོ་ཅིག་བྱུང་བའི་གནས་ཚུལ་གྱི་འོག་ནས་དཔེ་ཆ་དེ་ལག་ལེན་ལ་བསྐྱལ་ནས་འཚམ་ཐག་ཆོད་ཀྱི་ཅིག་གི་ཐོག་ནས་འགྲོ་ཐུབ་ཀྱི་ཡོད་རེད། ཡང་ཆ་རྐྱེན་རྩ་བ་ཉིད་ནས་མ་འཚམ་པའི་གནས་ཚུལ་གྱི་འོག་ལས་བློ་སྦྱོང་ཟེར་ཡ་འདི་ཉམས་ལེན་ལ་བསྐྱལ་ནས་ང་ཚོ་འགྲོ་སྟངས་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་འདི་ཆ་རྐྱེན་ཚང་མ་ཚང་དང་དུས་ཚོད་བཟང་མ་བཟང་དང་ལོ་ཆེ་ཆུང་དང་ཡོན་ཏན་ཆེ་ཆུང་དང་ཤེས་རབ་ཆེ་ཆུང་སོགས་ལ་གང་གལ་ཅིག་ལ་རག་ལས་བསྡད་ཡོད་མ་རེད། དཔེ་ཆ་དེ་དག་ཞེ་པོ་ཅིག་གི་དཔེ་ཉམས་ལེན་ལ་བསྐྱལ་བདེ་པོ། འོ་ད་དེ་འདྲས་ཀྱི་དཔེ་སྨན་ཆེན་པོའི་ལྗོན་ཤིང་དང་གཅིག་པ་ཡིན་གསུངས་པ་ལྟར། འོ་འདི་བློ་སྦྱོང་དོན་བདུན་མ་དེ་ཆེ་བ་གཉིས་པ་དེའི་བྱས། དཔེ་ཆ་དེ་ལ་སྦྱངས་ན་དགེ་མཚན་ག་རེ་ཡོད་རེད། དཔེ་ཆ་དེ་ལ་སྦྱངས་ན་ཕན་ཡོན་ག་རེ་ཡོད་རེད་ཟེར་ན་ཕན་ཡོན་དེ་འདྲས་ཡོད་ཟེར་ཡག་གི་འདི་ཆེ་བ་གཉིས་པ་དེའི་བྱས། རྡོ་རྗེ་ཉི་མ། འདི་ནས་ཉི་མ་དེ་རེད། ད་ཉི་མ་ནང་བཞིན་ཡིན་གསུངས་པ་ལྟར། ད་ང་ཚོས་དཔེར་ན་ཉི་མ་དེ། འཛམ་བུ་གླིང་ལ་ཉི་མ་མང་པོ་དགོས་ཡ་མི་འདུག་བ། འཛམ་བུ་གླིང་ལ་ཉི་མ་གཅིག་བྱུང་ན་ད་ག་འགྲིག་བསྡད་ཀྱི་འདུག་བ། ཉི་མ་གཅིག་བྱུང་ན་འཛམ་བུ་གླིང་གི་ས་ཆ་གང་ག་ལོ་མུན་པས་སེལ་ཐུབ་ཀྱི་འདུག་བ། ང་ཚོ་དཔེར་ན་བོད་ལུང་པ་ལྟ་བུ་ཅིག་ལ་ཆ་མཚོན་པ་ན་ལུང་པ་རེ་རེ་ཉི་མ་རེ་རེ་དགོས་ཡ་ཡོད་མ་རེད། ང་ཚོ་བོད་ལུང་པ་ཡོངས་རྫོགས་ལ་གང་ག་ལ་ཉི་མ་གཅིག་བྱུང་ན་ད་ག་འགྲིག་བསྡད་ཀྱི་ཡོད་རེད། ཕར་ཚུར་ལམ་ཁ་ལ་འགྲོ་མཁན་ཡིན་ནའི་འདྲ་འདུག་ལས་ཀ་བྱེད་ག་འགྲོ་མཁན་ཡིན་ནའི་འདྲ་འདུག་དཔེ་ཆ་ལྟ་སྡོད་མཁན་ཡིན་ནའི་འདྲ་འདུག་ཉི་མ་མར་ཤར་ཚར་སོང་ད་ག་རེ་ཡིན་ནའི་ལས་གསལ་གསལ་ཐིང་ཐིང་ཅིག་གི་ཐོག་ནས་ལག་ལེན་ལ་བསྐྱལ་སྡོད་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། དཀའ་ངལ་རྩ་བ་ཉིད་ནས་མེད་པའི་སྟེང་ནས་གྲུབ་ཐུབ་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་འདི་དཔེ་ཆ་དེ་འོ་དེ་དང་གཅིག་པ་གཅིག་རྐྱང་ཡིན། དཔེ་ཆ་དེའི་ནང་གི་ནང་དོན་དེ་གས་ང་ཚོ་ཆ་ཚང་གཅིག་རྒྱུད་ལ་སྐྱེས་པ་ཡིན་ན་ད་ཉི་མ་བརྒྱ་ཕྲག་འབུམ་ཕྲག་མང་པོ་ཤར་བ་དང་གཅིག་པ་གཅིག་རྐྱང་། ཁྱེད་རང་གི་སྙིང་གི་ནང་ལ་སེམས་ཀྱི་དབུས་ལ་ཡང་ཉི་མ་འབུམ་གཅིག་མཉམ་དུ་ཤར་བ་ནང་བཞིན་གྱི་དེ་འདྲས་ཀྱི་གཅིག་གཟི་བརྗིད་དང་ཨ་ནི་དེ་འདྲས་ཀྱི་གཅིག་ད་ཤེས་རབ་ཀྱི་མེ་དེ་ཡང་འབར་ཐུབ་ཡ། བདེ་སྐྱིད་ཀྱི་སྒོ་དེ་ཚུགས་ཐུབ་ཡ། དེ་འདྲས་མ་བྱུང་ནས་དཔེར་ན་འཛམ་བུ་གླིང་འདིའི་སྒང་ལ་ང་ཚོ་ཉི་མ་གཅིག་གིས་འགྲིག་བསྡད་པ་ནང་བཞིན་བྱས་ནས། ང་ཚོ་ད་ལྟ་འཛམ་བུ་གླིང་གཅིག་པུ་འདི་ཉི་མའི་འཁོར་ཁྱིམ་གཅིག་གི་ནང་ལ་འཚོ་སྡོད་ཡག་གི་གླིང་ཕྲན་གཅིག་གི་ཟུར་གཅིག་ཆགས་བསྡད་ཡོད་རེད་པ། ད་ཁོ་གླིང་གཞན་དང་གཞན་ལ་ཡང་གཞན་དག་ཡོད་ཆོག་གི་རེད་དེ། ང་རང་ཚོ་འདི་གའི་འཛམ་བུ་གླིང་པ་འདི་གའི་སྒང་ག་ཉི་མ་གཅིག་གི་ཐོག་ནས་འཚོ་སྡོད་ཡག་ཅིག་ཆགས་བསྡད་ཡོད་རེད་པ། དེ་ནང་བཞིན་ནས་དཔེ་ཆ་དེའི་ནང་གི་ནང་དོན་ཆ་ཚང་རྒྱུད་ལ་སྐྱེ་ཐུབ་པ་ཡིན་ན་ཉི་མ་བརྒྱ་ཕྲག་འབུམ་ཕྲག་མང་པོ་དུས་གཅིག་ལ་ཤར་བ་ནང་བཞིན་བྱས་ནས་ང་ཚོ་སྡུག་བསྔལ་གྱི་མུན་པ་གང་ག་སངས་ཐུབ་ཡག་དེ་འདྲས་མ་བྱུང་ནས་ང་ཚོ་དཔེ་ཆ་འདིའི་ནང་ནས་ཚིག་གཅིག་ཙམ་གཉིས་ཙམ་ཅིག་ལག་ལེན་ལ་བསྐྱལ་ནས་རྒྱུད་ལ་ཚུར་སྐྱེ་ཐུབ་པ་ཅིག་བྱུང་ན། འོ་ད་འཛམ་བུ་གླིང་ལ་ཉི་མ་གཅིག་གིས་ཨ་ནི་ཅིག་མུན་པ་ཡོངས་རྫོགས་ལ་གང་སེལ་ཐུབ་པ་ནང་བཞིན་ནས་ང་རང་ཚོ་འདིའི་ནང་ནས་ཚིག་གཅིག་དཔེར་ན་གཞན་དག་གི་གས་མ་བྱུང་ནས་དང་པོ་སྔོན་འགྲོ་མཐའ་ལ་བསླབ་ཟེར་དེ་འདྲས་ཀྱི་ཚིག་གཅིག་ཙམ་གཅིག་གི་དོན་དག་ཅིག་ང་ཚོའི་རྒྱུད་ལ་སྐྱེས་པ་ཡིན་ན་ཡང་། ང་རང་ཚོ་དངོས་གནས་དཔེ་བདེ་སྐྱིད་ཀྱི་ཉི་མ་ཤར་བ་ཞིག་ཡོང་གི་རེད། དུས་དེ་ནས་བཟུང་སྟེ་སྡུག་བསྔལ་གྱི་མུན་པ་དཔེ་དེ་སངས་བྱས། སྡུག་བསྔལ་ཟེར་ཡ་དེ་མིང་ཙམ་དྲི་ཙམ་མེད་པ་ཅིག་དཔེ་དེ་བདེ་སྐྱིད་ཀྱི་ཉི་མ་རང་ཤར་ཐུབ་ཡ་ཅིག་བརྒྱ་ཆ་100་ཡོང་གི་ཡོད་རེད་གསུངས་པ་ལྟར། དེ་སང་ཐེག་ཆེན་བློ་སྦྱོང་ཟེར་ཡ་དཔེ་ཆ་འདི་ཉི་མ་དང་གཅིག་པ་ཡིན། ད་འདིར་ཁྱད་ཆོས་གསུམ་བཤད་སོང་ང་། རྡོ་རྗེ་ཕ་ལམ་དང་གཅིག་པ་ཡིན་ཞེས་ནས་བརྗོད་ཡིག་བྱས། འདི་གས་ཕྱིའི་དཔེ་དེ་རེད། དེ་ནས་ཉི་མ་དང་གཅིག་པ་ཡིན་ཞེས། དེ་ནས་སྨན་གྱི་ལྗོན་ཤིང་ཆེན་པོ་དང་གཅིག་པ་ཡིན་ཞེས་ནས་འོ་ད་འདི་བཤད་བསྡད་ཀྱི་ཡོད་ད། ད་འདི་དཔེ་ཆ་འདིའི་ཆེ་བ་དེ་ཡིན་བྱས། དེ་ནས་ཆེ་བ་གཅིག་ལ་ག་རེ་རེད་ཟེར་ན། སྙིགས་མ་ལྔ་པོ་བཟློག་སྟེ་བྱང་ཆུབ་ལམ་དུ་བསྒྱུར་བ་ཡིན་གསུངས་པ་རེད། ད་འདི་ཚོ་དངོས་གནས་ཞེ་པོ་ཅིག་རེད་པ་ད། ང་ཚོ་སྙིགས་མ་ལྔ་ཟེར་ཡ་ཞིག་རེད། སྙིགས་མ་ཟེར་ཡ་དེ་རོ་ཏོ་དང་མ་ཕན་མ་ཐོགས་པའི་གནས་སྐབས་གཅིག་ལ་ཡང་སྙིགས་མ་ཟེར་གྱི་ཡོད་རེད་པ། དཔེ་བེད་སྤྱོད་མ་ལོག་པ་ཆགས་པ། དེ་གས་ཀྱི་ནང་ནས་དཔེ་སྐྱོ་ཤོས་ཆགས་པ། བཙོག་པ་རེ་ཅིག་ཆགས་པ། ཕན་མ་ཐོགས་པ་ཆགས་པ་ཅིག་ལ་སྙིགས་མ། དཔེར་ན་ང་ཚོ་གོས་ལོག་རྙིང་མ་ཆགས་སོང་། ཨ་ནི་སྣུམ་ནང་ནས་བྱས་ན་སྣུམ་སྙིགས་རེད་ཟེར་ལབ་དུས་ད་ང་ཚོ་ཤོད་ཡག་གང་དང་དེ་ལྟོ་ཟ་ཡག་དེ་ཡོང་གི་ཡོད་མ། མར་སྙིགས་རེད་ཟེར་ལབ་ཡག་དང་ད་མར་གཡུག་ཡག་གང་དང་སླེབས་རེད་མ་གཏོགས་ཅིག་འདི་ཁ་ལ་ཟས་ན་ན་ཡག་སོགས་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་པ། ད་ད་ལྟ་ང་ཚོ་སྙིགས་མ་ལྔ་ཟེར་ཡག་ཅིག་ཡོད་རེད་ད། དུས་སྙིགས་མ་ཟེར་ཡག་གཅིག་ཡོད་རེད། ཉོན་མོངས་སྙིགས་མ་ཟེར་ཡག་གཅིག་ཡོད་རེད། ལྟ་བ་སྙིགས་མ་ཟེར་ཡག་གཅིག་ཡོད་རེད། སེམས་ཅན་སྙིགས་མ་ཟེར་ཡག་གཅིག་ཡོད་རེད། ཚེ་སྙིགས་མ་ཟེར་ཡག་གཅིག་ཡོད་རེད། སྙིགས་མ་ལྔ་ཟེར་ད། ད་ད་ལྟ་ང་ཚོ་དུས་ཚོད་སྙིགས་མ་ཟེར་ཡག་དེ་རེད། དུས་ཚོད་སྙིགས་མ་ཟེར་དུས་དུས་ཚོད་དེ་དཔེ་མི་སྲིད་ཀྱི་སྐྱོ་པོ་ཅིག་སྒང་སླེབས་ཡོད་རེད། དངོས་གནས་སྐྱོ་པོ་ཅིག་སྒང་སླེབས་ཡོད་རེད་ད། དཔེར་ན་སྔ་མ་ང་ཚོ་གཅིག་ད་59་གོང་ལ་སོགས་པ་དང་དེ་འདྲས་ཀྱི་གནས་སྟངས་ལ་བསམ་བློ་བཏང་སོང་ན་སེ་འབྲས་དགེ་གསུམ་རྒྱུད་སྡེ་སྟོད་སྨད་དང་བཅས་པ་དེ་འདྲས་གང་གའི་ནང་ལ་ཡང་ད་བླ་མ་དགེ་བཤེས་བསམ་གྱིས་མི་ཁྱབ་པ་སྟོང་ལྡན་གྲུབ་ཆེན། གཅིག་ལས་གཅིག་བརྩེགས་གཅིག་ལས་གཅིག་བརྩེགས་དེ་འདྲས་ཀྱི་དཔེ་གྱང་བསྡད་ཤོར་བ། ད་ད་ལྟའི་གནས་སྐབས་ལ་སྤྱིར་བཏང་ང་ཚོ་མཛུབ་གུ་སྒང་ལ་གྲངས་ཀ་རྒྱག་གང་དུ་ཐེབས་བསྡད་ཡོད་རེད་པ། ལྷག་པར་དུ་དེ་རིང་འདིར་ང་ཚོ་གཅིག་ཁྱེད་རང་རྣམ་པ་འདིར་མར་བཞུགས་བྱས་འདིའི་དཀྱིལ་ལ་ང་ཚོ་ཡང་དོང་བྱས་ད་དོང་རྩེ་རང་གི་ཐོག་ནས་ད་ངོ་རྩེ་རང་གི་ཐོག་ནས་ཡི་གེ་གང་འདྲས་བཙལ་བྱས་གཅིག་བཤད་སྡོད་ཡག་འདི། སྐྲ་སེར་དངུལ་ཐུག་ཨ་ཅེ་འུ་ལུ་ཐུག་ནི་གནས་ཚུལ་གཅིག་གི་སྟེང་ནས་ང་ཚོས་མར་བཤད་བསྡད་ཡོད་རེད་མ་གཏོགས་གཅིག་གིས་སྐལ་བ་བཟང་པོ་དང་གཅིག་བཀྲ་ཤིས་ལོ་ལེགས་དང་དེ་འདྲའི་གི་ཐོག་ནས་རྩ་བ་ཉིད་ནས་མ་རེད་ད། ལུང་པ་ནག་ཁུང་ནང་ཐེབས་འགྲོ་ཞིག་ཡོད་ཙང་། ལུང་པ་ལ་མུན་པ་རུ་འགྲོ་ཞིག་ཡོད་ཙང་། དེ་འདྲའི་ཅིག་གི་ཐོག་ནས་ད་ངོ་རྩེ་རང་གདོང་རྩེ་རང་བྱས་བྱས་ག་གེ་ཤེས་ཀྱི་ཡོད་མ་ག་གེ་འབྱུང་གི་ཡོད་མ་དེ། ངོ་རྩེ་རང་བྱས་བྱས་ད་ཡི་གེ་འདི་བཙལ་བྱས་ཅིག་བཤད་སྡོད་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ད་ང་ཚོའི་སོ་གཅིག་གི་མི་ཐེབས་ཆག་ཅིག་ཡིག་གང་ཡོད་མཛད་ཡ་བྱས། དྲན་ཁོ་ཐོ་མ་སོང་ནས་ཟིན་བྱས་ཅིག་བཤད་སྡོད་ཡ་དེ། དུས་ཚོད་འདི་ལས་སྐྱོ་བ་ཅིག་དེ་འཛམ་བུ་གླིང་ལ་དེ་སྔོན་ཉིད་ནས་ཤར་མྱོང་ཡོད་མ་རེད། ཕྱིན་ཆད་ཡིན་ན་ལས་ཤར་མི་སྲིད་པ་ལྟ་བུ་ཅིག་གང་སླེབས་བསྡད་ཀྱི་ཡོད་རེད། ད་ནང་དུས་ཚོད་དངོས་གནས་སྐྱོ་བོ་ཞེ་པོ་ཅིག་རེད། གཅིག་རེད་ཆོས་བྱེད་མཁན་ཉུང་ཉུང་། ལྷག་པར་དུ་ཆོས་བྱེད་མཁན་ཚོ་ལ་ཡང་། སྒོ་གང་ས་ཅི་ཐད་ནས་ཕྱི་ནང་གི་བར་ཆད་མང་པོ། ག་ས་ག་ནས་ཅིག་གནོད་པ་སྐྱེལ་མཁན་སུ་ད། ན་ཚ་སོང་ད་ཕྱི་ནང་གི་རྐྱེན་ད་རུ་བརྩིགས་ནས། དེ་འདྲས་ཡོད་དུས་འཇོག་གི་ད་དུས་ཚོད་སྐྱོ་པོ་ཅིག་གང་སླེབས་ཡོད་རེད་པ། ང་ཚོ་ཁྱིམ་པ་མི་ནག་ཚོ་ཡིན་ནའི་ནས་ཕྱོགས་གཅིག་ནས་ཆོས་ཀྱི་བསམ་བློ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། ཆོས་བྱེད་འདོད་ལངས་བསྡད་ཀྱི་ཡོད་རེད་དེ། གཉིས་ནས་ད་འཚོ་བ་འདི་ཉི་མ་རེ་རེ་བཞིན་དང་ལོ་རེ་རེ་བཞིན་ནས་ཟླ་བ་རེ་རེ་བཞིན་ནས་ཛ་དྲག་དྲག་དང་དངངས་སྐྲག་ཚ་ཚར་འགྲོ་བ་ཅིག་གི་ཐོག་སླེབས་ཡོང་དུས། དེ་གའི་བསམ་བློ་ནང་ལ་ཆོས་བྱེད་འདོད་ཀྱི་ཞེ་པོ་ཅིག་ཡོད་རེད། ཧ་ལམ་ཚེ་བློས་བཏང་ནས་ཆོས་བྱེད་ཡག་བསམ་ཚུལ་ཅིག་སླེབས་ཡོང་གི་ཡོད་རེད་དེ། ད་འཚོ་བ་འདི་ཅིག་ཛ་དྲག་དངངས་སྐྲག་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་སྡོད་དུས། ད་ཕ་གི་སྐབས་རེ་སྐབས་རེ་དུས་ཚོད་ཅིག་ཞེ་པོ་དེ་ནས་དམིགས་བསལ་ཅན་དེ་ནས་རག་ན་མ་གཏོགས་ཅིག་གིས། ད་མང་ཆེ་ཅིག་ང་ཚོའི་འཚོ་བ་སྒང་ལ་ཡང་ད་བེད་སྤྱོད་བཏང་བྱས། ད་པེ་ཤག་ཟ་ཞིག་ད་དངུལ་ཟ་ད་དེའི་སྐོར་ལ་རྒྱུག་བྱས་སྡོད་ཡག་དུས་ཚོད་ཅིག་ནང་སླེབས་བསྡད་ཡོད་རེད་པ། ཉི་མ་རྟག་པར་རེ་བཞིན་ཆོས་དལ་དལ་ལྷོད་ལྷོད་བྱས་ནས་བྱེད་ཡག་གི་དུས་ཚོད་ཅིག་ང་ཚོར་མི་འདུག་ག། དེ་སོང་ད་དུས་ཚོད་སྐྱོ་པོ་ཞེ་པོ་ཅིག་ད་ལྟའི་དེ་འདྲས་ཀྱི་དུས་ཚོད་ནང་བཞིན་ད་ཧ་ལམ་ཆགས་མྱོང་མེད་པ་ལྟ་བུ་ཞིག་རེད། སྔ་མོ་འདིའི་དཀྱིལ་དུ་རྒན་འཁོགས་འདི་པཱ་ལགས་ཨ་མ་ལགས་འདི་ཆུང་དུས་ཡོད་རེད་ཡ། སེ་འབྲས་དགེ་གསུམ་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་མང་པོ་བཞུགས་དུས་འགྱོ། བླ་མ་བསམ་གྱིས་མི་ཁྱབ་པ་དངོས་གནས་དཔེ་ལྟ་རྒྱུ་ནི་གྲུབ་ཆེན་གཅིག་ལས་གཅིག་བརྩེགས་གཅིག་ལས་གཅིག་བརྩེགས་བྱས་བྱས། ཨ་ནི་བྱིན་རླབས་དང་གཅིག་དངོས་གནས་ཐུགས་རྗེ་ད་བཀའ་མོལ་གཅིག་གཉིས་གསུངས་པ་ཙམ་གྱིས་ཟླ་བ་གཅིག་གཉིས་ཅིག་དཔེ་དེ་རྒྱུ་ནི་དཔེ་ནད་ན་ཚ་དཔེ་སངས་དྲག་འགྲོ་བ་ལྟ་བུ་ཆགས་སོང་སྟེ། དེ་འདྲས་ཀྱི་གཅིག་གནས་སྟངས་ཡོད་དུས་འགྱོ་གི་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་བྱུང་བ་རེད་པ། ད་ཡིན་ནའི་དེ་རིང་ཁ་སང་མི་འདུག་གོ། དེ་དང་དོ་ཚོ་གང་ག་ག་བ་ཐུག་དུས་སུ་ད་དུས་ཚོད་སྙིགས་མ་ས་ད་དུས་ཚོད་སྐྱོ་པོ་ཞེ་པོ་ཅིག་ནང་ཐུག་བསྡད་ཡོད་ད། དེ་ང་ཚོས་མཁྱེན་པ་གནང་ཤོག་དེ་སྙིགས་མ་ལྔ་པོ་ཟེར་ན་ནི་སྙིགས་མ་གཅིག་རེད་ད། དུས་སྙིགས་མ་ས་དེ་རེད་ད། དེ་སོང་ད་དུས་ཚོད་དངོས་གནས་དཔེ་ཉག་ཕྲ་པོ་ཞེ་པོ་ཅིག་ད། དངོས་གནས་ང་ཚོ་གྲོང་གསེབ་ལ་ཡ་སྐྱ་ཟད་དགུ་ཐུག་ཟེར་ཤོག་རེད། ད་ནི་གཡང་ཁ་སྐྱེས་དེ་ཀྱང་དེ་གས་གང་ག་སྟོན་ཁའི་རིང་ལ་སྐྱ་བོ་ཆགས་རེད། སྟོན་ཁའི་རིང་ལ་སྐྱ་བོ་ཆགས་དེ་གས་གང་ག་ད་དགུན་ཁའི་རིང་ལ་ལག་པ་ཕར་སྐྱེས་ཚར་རེད། སྐྱ་དེ་གས་ཟད་ཚར་རེད། ད་ནོར་བུ་གའི་རི་སྒང་ལ་ཕར་ཕྱིན་མདས་རྒྱབ་པ་ཕྱིན་མིན་ན་ད་རྒྱབ་ནི་རྒྱབ་ཡག་སྐད་ཡོད་མ་རེད། ཐལ་ལ་མདས་རྒྱབ་དེ་གི་ནི་མ་གཏོགས་ག་གེ་རྒྱག་ཡག་ཡོད་མ་རེད། ད་ད་ལོ་གཅིག་གི་དྲོད་ལྷོད་རྒྱུ་ཞིག་སྔོན་པོ་ཚུར་སྐྱེ་རྒྱུ་རེད། འོ་དེ་འདྲས་ཀྱི་གནས་སྐབས་ཅིག་སླེབས་ཡོད་ད། ད་ནི་སྐྱེས་དེ་འགྱོ་གི་རྩྭ་སྐྱ་བོ་དེ་གས་ཕར་ཟད་ཚར་བྱས། ད་ལོའི་རྩྭ་སྔོན་པོ་དེ་ཚུར་སྐྱེ་མ་ཐུབ་པ་བྱས། དེ་འདྲས་གཅིག་གི་ཁ་ཐུག་ལ་ད་ང་ཚོ་ད་ལྟ་སླེབས་དུས། བྱས་ཙང་ང་ཚོ་མི་རེ་ངོ་རེ་བསམ་བློ་གང་གས་གཟབ་གཟབ་ཅིག་བྱེད་དགོས་པ་དེ་གལ་ཆེན་པོ་རེད་ཤག་ས། དེ་རེད། ངས་དེ་སྔོན་ཉིད་ལ་ཞེ་དྲག་ཞུ་རྒྱུ་བྱུང་། སངས་རྒྱས་ཀྱི་བསྟན་པ་ཟེར་ཡག་འདི་ང་ཚོ་གྲྭ་པ་ཨ་ནེ་བཅུ་སྐོར་གྱི་སྦྱིན་པའི་སྒང་ལ་ཁྲིད་དུ་འགྱོ་བ་མ་རེད། དེའི་ནང་ནས་ཀྱང་དཔེ་ཆའི་དགེ་རྒན་རིགས་གཅིག་རེ་གཉིས། མི་གཅིག་གཉིས་སྒོ་ཁ་ལ་ཟ་དུ་འགྱོ་སུ་དེ་མ་རེད་ད། སངས་རྒྱས་ཀྱི་བསྟན་པ་ཟེར་ཡག་འདི་བོད་གངས་ཅན་གྱི་ལྗོངས་ལ་ཡང་ང་ཚོ་བོད་པ་ཚོས་མི་ཐོག་ནས་མི་ཐོག་མི་ཐོག་ནས་མི་ཐོག་བྱས་ནས་བདག་པོ་བརྒྱབ་ནས་བསྡད་པ་རེད། ད་དུང་ཡིན་ནའི་ང་ཚོ་བདག་པོ་རྒྱག་ཐུབ་ཡག་རྩིས་རྒྱག་དགོས་རེད་མ་གཏོགས་གཅིག་གིས། ང་ཚོ་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་ཧུར་ཐག་པ་བཏང་ན་དེ་གལ་ཆེན་པོ་རེད། གཟབ་གཟབ་སིལ་སིལ་ན། སོ་སོ་གང་ཤེས་ཅི་ཤེས་ཤིག་གི་ཐོག་ནས་སོ་སོས་བྱེད་ཡག་དེ་ཆོས་ཆོས་སུ་འགྲོ་བ་ཅིག་ཧུར་ཐག་པ་བཏང་གནང་དགོས་རེད། སྐུ་ཞབས་ཚོ་ཡིན་ནའི་ལ་ཧུར་ཐག་པ་བཏང་གནང་། ཆོས་ལགས་ཚོ་ཡིན་ནའི་ལ་ཧུར་ཐག་པ་བཏང་གནང་། དངོས་གནས་ཡིན་ད། ཧུར་ཐག་པ་བཏང་གནང་དགོས་དེ་གལ་ཆེན་པོ་རེད། ད་ལྟ་ང་ཚོ་དུས་ཚོད་དཔེ་སྐྱོ་པོ་ཞེ་པོ་ཅིག་སྒང་ཐུག་བསྡད་ཡོད་རེད་ད། འོ་དེ་དུས་ཚོད་སྙིགས་མ་ཟེར་འོ་དེ་རེད། ང་རང་རང་གི་གསལ་པོ་ཞེ་པོ་ཅིག་ཧ་གོ་གི་འདུག་དུས་ཚོད་སྙིགས་མ་ཡིན་དང་མིན་ལ་ང་ཚོའི་གྲས་ཀྱི་མི་ཐེབས་ཆག་ཅིག་གིས་ཅིག་མགོ་སྐོར་བྱས་བཤད་བྱས་སྡོད་དགོས་ཡག་གི་དུས་ཚོད་དེ་འདྲ་ཅིག་སྒང་སླེབས་ཡོད་རེད། སྙིགས་མ་རེད་མ་རེད་ཟེར་ན་ད་ཧ་གོ་ཡ་ཞིག་རེད་པ། མིག་བཙུམ་ནས་བཤད་ཆོག་ཡག་གི་ད་སྙིགས་མ་ཟེར་དངོས་གནས་ཆགས་བསྡད་ཡོད་རེད། དེ་དུས་ཚོད་སྙིགས་མ་ཟེར། ད་དུས་ཚོད་སྙིགས་མ་དེའི་འོག་ལ་ཡང་ག་རེ་ཆགས་འདུག་ཟེར་ན་ལྟ་བ་སྙིགས་མ་ཟེར་འདུག་ད་འདི་ཁྱེད་རང་རྣམ་པ་ཡག་པོ་གསན་ཤོག་དུས་ཚོད་སྙིགས་མ་སོང་ཙང་ང་ཚོ་སེ་འབྲས་དགེ་གསུམ་རེད། ཁམས་ཨ་མདོ་མདོ་བ་རེད། དེ་འདྲས་ཀྱི་ཐོག་ལ་ཡང་དཔེ་ཆ་བལྟས་དེ་འདྲས་ཀྱི་ཐོག་ནས་བཤད་ཉན་ཟེར་དཀོན་པོ་དཀོན་པོ་རེད་ཟེར། སྔ་མ་སྤྱི་ཚོགས་རྙིང་པའི་སྐབས་ལ་ཡིན་ན་ནི་སེ་འབྲས་དགེ་གསུམ་ལ་ཡང་ཁམས་ཨ་མདོ་ངོས་ནས་ཡར་ཕེབས་ཡོད་མཁན་གྱི་སློབ་གཉེར་ཡོད་མཁན་གྱི་གྲྭ་རྒྱུན་མང་པོ་ཡོད་རེད། ད་དེ་རིང་ཁ་སང་ང་ཚོ་ཡོད་མ་རེད་ད། སྔ་མོ་ཡིན་ན་ནི་སེ་འབྲས་དགེ་གསུམ་ནས་དཔེ་ཆ་བལྟས་དགེ་བཤེས་བཞག་ནས་ཁམས་རེད་ཨ་མདོ་རེད་དེ་འདྲའི་གི་སོ་སོའི་ལུང་པ་ལ་མར་ཕེབས་འགྲོ་མཁན་མང་ཐག་ཆོད་ཁུར་ལོ་རེ་ལ་ཡ་30་ཙམ་40་ཙམ་རེད། མར་ཕེབས་མཁན་དེ་འདྲ་རེད། ཡར་ཡོང་མཁན་ད་ག་ནང་བཞིན་ཡོད་ད། དེ་སོང་ཅིག་ས་ཆ་ག་པར་འགྲོ་མཁན་ཡིན་ན་འདི་སེ་རའི་དགེ་བཤེས་རེད། འདི་དགའ་ལྡན་དགེ་བཤེས་རེད། འདི་འབྲས་སྤུངས་ཀྱི་དགེ་བཤེས་རེད། འདི་རྒྱུད་སྟོད་ཀྱི་དགེ་བཤེས་རེད། འདི་རྒྱུད་སྨད་ཀྱི་དགེ་བཤེས་རེད། དེ་འདྲའི་གི་ད་དགེ་བཤེས་ཀྱི་གང་བྱས། མི་འཇིགས་སྐོར་ལ་ཆོས་ལ་དགག་པ་རྒྱག་སོང་ན་སྤྱིར་བཏང་གོ་ཡ་ཡོད་མ་རེད། ང་ཚོ་རྒན་འཁོགས་སུ་གྱུར་ཡོད་རེད་ད། ད་དེ་རིང་ཁ་སང་དཔེ་ཆ་ཤེས་མཁན་ཉུང་ཉུང་ཆགས། དཔེ་ཆ་ཤེས་མཁན་ཉུང་ཉུང་ཆགས་ཚར་དུས་དང་སེ་འབྲས་དགེ་གསུམ་གྱི་དཀྱིལ་ནས་དཔེ་ཆ་ཤེས་འདི་འདྲ་བྱས་དུས་ཉིད་དུ་མར་མཐོང་ཡོད་འདི་འདྲ་བྱས་དུས་ཉུང་ཉུང་ཤུགས་ཆེན་ཆགས། དཔེ་ཆའི་གནས་སྟངས་བྱས་ཡོད་དུས་ཡོད་དུས་ཉུང་ཉུང་ཤུགས་ཆགས། ད་མ་ཤེས་མཁན་ཧམ་པ་ཚ་པོ་དེ་འདྲ་མང་པོ་ཞིག་ཐོན། ངས་ད་ཉིན་ཞིག་ནས་ཞེ་དྲག་ཞུས་ཚར་ཡིན་པ། དེ་རིང་ཁ་སང་ང་ཚོ་དུས་ཚོད་དེ་ག་འདྲ་ཅིག་ལ་སླེབས་བསྡད་རེད་ཟེར་ན་ཡོད་དུས་དང་མི་མ་ཤེས་པ་ཅིག་གིས་ཁ་ཧམ་པ་ཚ་པོ་ཅིག་ཤོད་བསྡད་དུས་ཚོད་ཅིག་སླེབས་བསྡད་ཡོད་ད། མ་ཤེས་པ་ཅིག་གིས་ཧམ་པ་ཆེན་པོ་ཅིག་བཤད། མང་ཚོགས་སྙིང་ལྕགས་སེམས་ཀྱི་ནང་ལ་ཆོས་འདོད་ཡོད་པ་བྱས་དད་པ་བྱེད་འདོད་ཡོད་པ་ཆོས་བྱེད་འདོད་ཡོད་པ་གང་ག་དེ་རྐུབ་སྟེགས་རྒྱུག་འགྲོ་ཡ་འོ་དེ་འདྲ་ཅིག་གང་སླེབས་བསྡད་ཡོད་རེད། ད་དེ་རིང་ཁ་སང་ང་ཚོ་དཔེ་ཆ་ཤེས་མཁན་ཉུང་ཉུང་བྱས་མང་ཚོགས་ཀྱི་དཀྱིལ་ལ་མང་ཅིག་ཆོས་ལུགས་ཀྱི་གོ་རྟོགས་ཟེར་ནས་མི་འདུག་ཤེས་རྒྱ་ཟེར་ནས་མི་འདུག་དེ་དཔེ་ཆུང་ཆུང་ཞེ་པོ་ཆགས། དམའ་པོ་ཞེ་པོ་ཆགས་ཆུ་ཚད། ད་དེ་མེད་ཟེར་དུས་དང་ང་ཚོ་དེ་རིང་ཁ་སང་སྤྱི་ཚོགས་སྒང་ལ་ལྟ་བ་འདྲ་མ་འདྲ་མང་པོ་ཞིག་ཐོན་ཡོང་གི་འདུག་གོ། ཆོས་རེད་ཟེར་མཁན་ཆོས་མ་རེད་ཟེར་མཁན་ཆོས་རྫུན་མ་རེད་ཟེར་མཁན་ཆོས་ཡག་པོ་རེད་ཟེར་མཁན་དེབ་འདྲ་མ་འདྲ་ལྟ་བ་འདྲ་མ་འདྲ། ཆོས་ལ་དགག་པ་རྒྱག་ཡག་གི་དེབ་གསུམ་རེད་ལྟ་བ་གསུམ་རེད་འདྲ་མ་འདྲ་མང་པོ་ཞིག་ཐོན། འོ་དེ་ལ་ལྟ་བ་སྙིགས་མ་ཟེར་ད་ང་ཚོ་མཁྱེན་པ་གནང་ཤོག་ཨ། ལྟ་བ་སྙིགས་མ་ཟེར་དུས་དང་ལྟ་བ་སྡུག་ཅག་མི་འཇིགས་སྐོར་ལོ་དེ་འདྲ་འདྲ་མ་འདྲ་མང་པོ་དར་ཡོད་ཨ། འོ་དེ་ལྟ་བ་སྙིགས་མ་ཟེར་ལྟ་གྲུབ་སྙིགས་མ། སྔ་མོ་ཡིན་ན་དཀར་འཇམ་ཡུག་གཅིག་ཟེར་ཡག་ཆགས། ད་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཡང་དཀར་འཇམ་ཡུག་གཅིག་ཟེར་ཡག་ཆགས་རེད་པ། དེ་ག་ལ་ཕྱིན་པ་རེད། ད་དེ་རིང་ཁ་སང་དཔེ་འདྲ་མ་འདྲ་18་བཤད་ནས། ད་སྐྱེ་ས་བོད་པ་རེད། འཚར་ས་བོད་པ་རེད། ཆོས་དར་ས་ལུང་པ་ལ་སྐྱེས་བསྡད་ཡོད་རེད་དེ། སྐད་ཆ་ཤོད་སྟངས་དང་དོ་ཧང་ལ་གནས་ཡོང་དུས་ད་ཆོས་ལ་ཡིད་ཆེས་ཨ་ཡོད་བསམ་བསམ་སུ་འདྲ་འདི་ཤོད་ཡིན་དུས་ང་ཚོ་མང་པོ་ཡོད་རེད་པ། ད་འོ་དེ་ལྟ་བ་རྙིང་མ་ཟེར། ལྟ་བ་རྙིང་མ་ཟེར་དེ་བཞག་སོང་པ་ད། ད་དུས་ཚོད་རྙིང་མ་གཅིག་སྒང་ལ་སྐྱེས། སྐྱེས་བུ་དམ་པ་ལ་སོགས་པ་དེ་ཚོ་གང་ག་གཅིག་ཞིང་ཁམས་གཞན་དག་ལ་ཕར་ཕེབས་ཕྱིན་བྱས། ཞིང་ཁམས་འདི་ལ་སྐྱེས་བུ་དམ་པ་བྱས་ཁ་ཏ་བསླབ་བྱ་གཏོང་མཁན་གྱི་ཉུང་ཉུང་ཞེ་པོ་ཆགས། འདི་འདྲས་ཀྱི་ཐོག་ནས་གཅིག་བློ་གྲོས་ཀྱི་པད་མོ་དེ་ཡར་ཁ་འབྱེད་མ་ཐུབ་པ་བྱས། གཅིག་ཡིན་ནའི་མ་ལམ་ཉིད་རྩ་བ་ཉིད་ནས་མེད་ཙང་ཨ་ནི་སྐད་ཆ་འདྲ་མ་ནས་བཤད་དེ་ཡིན། མི་ཁ་མང་པོ་གཅིག་གི་གཞུག་གུ་ལ་ཡར་རྒྱུག་ཡག་གི་འདུག་གང་སླེབས། དེ་ནས་བཤད་འདོད་དང་ད་བསམ་བློ་འདྲ་མ་འདྲ་ད་ལས་ངན་འདྲ་མ་འདྲ་བསགས་ཚུལ་དུ་ད་འདི་ང་ཚོ་འདིའི་གཞུག་གུ་དེ་ག་རེ་ཡོང་དགོས་རེད་ཟེར་ན་ཚེ་སྙིགས་མ་ཟེར་དེ་རེད། ད་ཚེ་དེ་མང་མང་ཐུང་ཐུང་འགྲོ་ཡ་ཅིག་ག་ལ་མ་གཏོགས་ཅིག་དཀའ་ལས་ཁག་པོ་འདུག་ག། དེ་རིང་ཁ་སང་ང་ཚོ་སྤྱི་བཏང་ཅིག་གི་ཐོག་ནས་བཤད་པ་ཡིན་ན་ཕལ་ཆེར་སྤྱི་ལྡོག་གི་ཐོག་ནས་བཤད་ཡིན་ན་ཟེར་རྒྱུ་དང་སྤྱི་བཏང་ནས་མི་ལོ་60་70་སྡོད་མཁན་ཡོད་རེད། ཡང་མི་གཅིག་ལོ་གཅིག་གཉིས་དུའང་གྲོངས་འགྲོ་མཁན་ཡོད་དེ་སྤྱི་ཡོངས་ཀྱི་ཐོག་ནས་ཕར་བསམ་བཏང་མཁན་ནི་ཕལ་ཆེར་40་50་ནང་འགྲོ་མཁན་སུ་འདུག་བརྒྱ་ཆ་གཅིག་ཕལ་ཆེར་ལ་མི་ཡིན་ན། ང་ཚོ་གྲངས་ཀ་མང་ཉུང་རེ་རྩིས་བྱས་འགྲོ་མཁན་ཡིན་ན། 40་50་ནང་དུའང་འགྲོ་བསྡད་མཁན་སུ་འདུག་ག། ག་རེ་ཟེར་ན། ལས་ཁུངས་རག་དུས་དུའང་ལོ་23་24་ལ་ལས་ཁུངས་རག་རེད། དེ་ནས་ཅེ་གཅིག་བཏུང་པ་རེད། གཅིག་བཏུང་པ་རེད། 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 ག་ཞིག་ག། དེ་ནས་ཅེ་རྒྱུན་ནས་དབྱར་དགུན་སྟོན་དཔྱིད་ཡོད་མ་མཚན་ཉིན་ཡོད་མ་གཅིག་བཏུང་བཏུང་བཏུང་ཅེ་དེ་དེ། ད་ལོ་40་ཙམ་སླེབས་དུས་དུའང་བེ་ཅུང་བཏུང་ཅེ་ལོ་ག་ཚད་ཕྱིན། ལོ་20་ཐམ་པ་ཕྱིན་པ་རེད། ད་དངོས་གནས་བྱས་ན་ལོ་40་ཟེར་དུས་དུའང་ང་ཚོ་དཔེ་ཆ་ནང་ལ་བྱས་ན་དར་མ་ཟེར་ཡ་དེ་ད། ད་ལྟ་རྒན་གོག་མ་རེད། དཔེ་ཆ་ནང་ལ་བྱས་ན་དར་མ་རྩིས་ཤོར་རེད། ད་ནི་ཁོའི་གདོང་ལ་བལྟས་དུས་ད་རྒན་གོག་སུ་ཤོར་རེད། སྟོད་གོས་དེ་ཚོ་གུག་གུག་ཤོར་རེད། ཡར་མར་ལངས་དུས་ག་གུག་གུག་ཚག་ཤོར་རེད། གདོང་ལ་གཉེར་མ་མང་ང་ཤོར་རེད། སྐྲ་དཀར་རེ་ཤོར་རེད། རྒྱུ་ནི། ཨ་ནི་གང་ཚང་ཅིག་ནས་ཞིབ་ཞིབ་ལྟ་ན་ཨ་འགྲུབ་འདུག་ཨོ་དེ་འདྲ་རེད། བྱས་ཙང་ཚེ་སྙིགས་མ་ཟེར་དོན་འདྲ་ད་ཅིག་བསམ་བློ་འདྲ་མ་འདྲ་བཏང་ལན་འདྲ་མ་འདྲ་བསགས། དེ་འདྲ་གི་ཐོག་ནས་བཤད་ཡོང་དུས་ད་གཟུགས་པོ་མི་གཅིག་བརྡབ་གསིག་ཤོར་ན་ད་ཨོ་དེ་རེད་དེ། གཟུགས་པོ་བརྡབ་གསིག་རྩ་བ་ཉིད་ནས་མེད་པ་ཞིག་ངས་ད་ཡིན་ཞེས་ཁྱེད་རྣམ་པ་ཞིག་ན་ཞུས་ཡིན་པ། སྤྱི་ཐོག་ནས་བཤད་ཡོང་དུས་ནང་དཔའ་བོ་ཚོ་བཏུང་མཁན་ཏོག་ཙམ་མང་གི་རེད། ཨ་མ་ཚོ་ཉུང་གི་རེད། དཔའ་བོ་ཚོ་བཏུང་མཁན་མང་ཡོད་ཙང་དཔའ་བོ་གཉིས་ལ་འགྲོ་མཁན་སུ་འདུག་སྤྱི་ཐོག་གི་ཐོག་ནས་ཕར་བཤད་ཡོང་དུས་ཟེར་གྱི་ཡོད་ད། དཔེ་ཁྱབ་མཐའ་རང་ཅིག་བཤད་གཏན་འཁེལ་བ་རང་དུ་ཡོད་ན་མེད་ན། ད་གང་ཚང་ཅིག་ནས་འདི་ནས་ཕར་ལོ་2030་ཐམ་པ་ཕྱིན། ལོ་2050་ཐམ་པ་ཕྱིན། དེ་འདྲ་བཤད་དུས་ད་ཁོ་རིམ་པར་དེ་ཡི་བྱེད་ཡི་བྱེད། དཔའ་བོ་ཚོ་བཏུང་མཁན་ཉུང་ཉུང་ཆགས། ཨ་མ་ཚོ་བཏུང་མཁན་མར་མར་མར་ཕྱིན། ཡང་གང་འཚམ་ཅིག་ནས་ཨ་མ་གཉིས་ལ་འགྲོ་ཁ་ཞིག་རེད་པ། ཨ་མ་དེ་གའི་གཉིས་ལ་དཔེ་ག་གེ་མ་བྱས་གོང་ནས་འགྲོ་ཁ་ཞིག་རེད་པ། ད་ཞུ་བ་ང་འགྲོ་གི་ཡིན། ཨ་ཁུ་ཁ་བ་ལས་ཤི་ས་ཆེ། འོ་དེ་དུས་ཞུ་བ་རང་རེད། ད་ཆ་ཚང་ཞུ་བ་རེད། འོ་དེ་ལ་ཚེ་སྙིགས་མ་ཟེར་དེ་ཅི་རེད། ད་ཉོན་མོངས་སྙིགས་མ་ཟེར་དུས་དང་མི་གང་ག་ཅིག་ཞེ་སྡང་ཚ་བོ། འདོད་ཆགས་ཆེན་པོ། ཕ་གི་ང་རྒྱལ་ཚ་བོ། ཨ་ནི་ཅིག་ཟ་རག་པོ་དེ་འདྲ་ཆགས་འགྲོ། ཉོན་མོངས་པའི་སྒང་ལ་ཡང་དཔའ་ཆེན་པོ་དང་མཐུ་ཆེན་པོ་ཆགས་འགྲོ། དེ་ལ་ཉོན་མོངས་སྙིགས་མ་ཟེར་ད། ད་སེམས་ཅན་སྙིགས་མ་ཟེར་དུས་དང་ང་ཚོ་མི་ཚོ་རེད། བྱེད་རྒྱུ་རྒོད་པོ། མ་དྲན་དགོས་དྲན་ཚ་བོ། མ་བཤད་དགོས་བཤད་ཚ་བོ། ད་ལྟ་ང་ཚོ་ཆོས་གྲོགས་ཚོའི་དཀྱིལ་ལ་ཡང་། པཱ་ལགས་དེ་འདྲ་ཡིན་ནའི་འདྲ་འདུག་ཨ་མ་ལགས་དེ་འདྲ་ཡིན་ནའི་འདྲ་འདུག་བུ་བུ་མོ་དེ་འདྲ་ཡིན་ནའི་འདྲ་འདུག་ང་ཚོ་སྐུ་ཞབས་ལགས་ཚོའི་དཀྱིལ་ལ་ཡིན་ནའི་ཡང་འདྲ་འདུག་ཆོས་ལགས་ཚོའི་དཀྱིལ་ལ་ཡིན་ནའི་ཡང་འདྲ་འདུག་ཁ་ཤས་ཁ་མང་པོ་ཞེ་པོ་ཅིག་ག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 ི་བླ་མ་དེ་གཅིག་བྱས་བསམ་པ་རེད། གཉིས་གཉིས་གཉིས་དེ་གཅིག་བྱས། འོ་དེ་ཚོའི་གྲས་ཀ་དེ་སེམས་ཅན་སྙིགས་མ་ཟེར་དེ་རེད། ད་དཔེ་ཆ་དེ་ནས་མར་བཤད་ཡོད་ན་འོ་དེ། ཁོ་རང་མི་ཨ་མ་ལགས་བྱས་བྱས་མི་ཡག་པོ་ཡིན་འགྲོ་མི་བུ་བུ་མོ་མང་པོ་ཡོད་ཀྱི་རེད་དེ། དཔེ་ཆ་དེ་ནས་མར་བཤད་ཡོད་ན་ཁྱེད་རང་སེམས་ཅན་སྙིགས་མ་ཟེར་དེ་རེད་ད། གང་བྱུང་མང་བྱུང་བཤད། གང་བྱུང་མང་བྱུང་དྲན། སྡིག་པ་དང་སྡིག་པ་དང་ལྟུང་བ་དང་སྡིག་པ་ག་གེ་མ་འཛེམ་པ་དེ་བཞིན་དེ་ལ་སེམས་ཅན་སྙིགས་མ་ཟེར་དེ་ཡོད་རེད་པ། འོ་ད་དེ་འདྲས་ཀྱི་གཅིག་དུས་ཚོད་རྐྱེན་ངན་རུ་འཛིངས་པའི་ཁ་ཐུག་དེ། ད་ཐེག་པ་ཆེན་པོའི་བློ་སྦྱོང་ཟེར་དཔེ་ཆ་ད་ལྟ་དེ་འདྲས་བྱས་ན། ད་དཀའ་ངལ་ག་གེ་ཅིག་སྣ་ཐག་ཁུར་རྒྱུ་ནི་ཡོད་མ། རྒྱལ་སྲས་རྣམས་ལ་དོ་གལ་ཆེན་པོས་ཀྱང་། སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ་ཟེར་འདུག་པ། འོ་ད་འདི་གས་སྙིགས་མ་ལྔ་ཟེར་དེ་རེད། ད་ང་ཚོ་ད་ལྟ་འདི་ནས་ད་ལྟ་ཐེག་ཆེན་བློ་སྦྱོང་མ་གཞི་ཤམ་ལ་དོན་དུ་འགྱུར་བ་ད། བློ་སྦྱོང་གི་མན་ངག་འདི་ལྟ་བུ་བྱས་ན། བློ་སྦྱོང་གི་གདམས་ངག་འདི་ལྟ་བུ་བྱས་ན། སྙིགས་མ་ལྔ་མ་དགོས་ག་འདྲས་བྱས་ན་ལས་ད་སྣང་དག་རྩ་བ་ཉིད་ནས་ཡོད་མ། དཔེར་ན་ང་ཚོ་གཟུགས་པོའི་གནས་སྟངས་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཆོག་གི་འདུག་བ། དཔེར་ན་རྨ་བྱ་ཟེར་མཁན་གཅིག་ཡོད་རེད། ང་ཚོ་སེམས་ཅན་གཞན་དག་ཚོ་མི་ཡིན་ནའི་འདྲ་འདུག་ང་ཚོ་སྒོ་ར་ནང་ལ་ཡོད་དེ་འདྲ་གི་ཟོག་སེམས་ཅན་ཚོ་ནོར་ཚོ་ཡིན་ནའི་འདྲ་འདུག་ག་རེ་ཡིན་ནའི་ལས། དུག་ཟེར་མཁན་དེ་ཁ་ལ་སླེབས་ཚར་སོང་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་འདུག་བ། ཚབས་ཆེན་པོ་ཆགས་ན་ནི་ཤི་རྒྱུ་རེད། དེ་ལས་ཚབས་ཆུང་ཆགས་སོང་ན་གི་རེད། དེ་ནས་པ་པ་བྱས་ན་མིག་གི་རེད། རྐང་ལག་དེ་ཚོ་གང་ལ་ད་རྙོག་དྲ་ཞེ་པོ་ཆགས། ད་དུག་ཟེར་དེ་ཁ་ལ་སླེབས་ཚར་སོང་ན། ད་ཡིན་ན་ཡང་ཁོ་རང་ཁོ་རའི་ཅིག་སྐྱེ་བ་སྔ་མའི་ལས་བསགས་སྟངས་ཅིག་དང་གཟུགས་པོའི་ཅིག་སྐྱེ་བ་ལེན་སྟངས་ཅིག་གི་སྟེང་ནས་རྨ་བྱ་ཟེར་མཁན་དེ་དུག་ཟས་བཞག་ན་ཁོ་འཇུ་འགྲོ་གི་ཡོད་རེད། དེ་ཁོ་གཟུགས་པོ་ནང་ལ་ཡང་གནོད་རྒྱུ་ཕར་བཞག་ན་ཚ་བཟོ་རྒྱུ་ཕར་བཞག་བྱས། ཁོ་མི་སྒྲོ་མདོག་དེ་ཚོ་དང་གང་ག་དཔེ་སྙིང་རྗེ་མོ་ལ་ཞེ་པོ་ཅིག་ཆགས་ནས་སྒྲོ་མདོག་དེ་ཚོ་ཡིན་མདོག་ཁ་པོ་ཞེ་པོ་ཆགས་ཀྱི་ཡོད་རེད། སྔོན་པོ་དེ་ཚོ་དཔེ་སྔོ་ཏིང་ཏིང་རེ་ཞིག་ཕར་ཆགས། ཚོས་གཞི་དེ་ཚོ་ཚོས་དྭངས་མ་རེ་ཅིག་ཡིན་མདོག་ཁ་པོ་རེ་ཞེ་པོ་ཆགས་ཀྱི་ཡོད་རེད། དེ་གཅིག་རྨ་བྱ་ཡོན་ཏན་ཆེ་དྲགས་པ་དང་རྨ་བྱ་རྟོགས་པ་ཡོན་ཏན་མཐོ་དྲགས་པ་དེ་འདྲའི་གི་ཐོག་ནས་མ་རེད་ད། རྨ་བྱ་ཟེར་མཁན་སེམས་ཅན་ཁོ་རང་ལ་ཕར་སྐྱེ་བ་བླངས་ཚར་དུས་དང་སེམས་ཅན་ཁོ་རའི་གཟུགས་པོའི་ནང་ད་ང་ཚོ་ག་རེ་ཡིན་ན་མི་ཤེས་ད། ཅིག་ཚན་རིག་པས་བརྟག་དཔྱད་རེ་བྱས་ན་ཕལ་ཆེར་འདིའི་རིགས་འདིའི་རིགས་ཟེར་ཅིག་ཕལ་ཆེར་ལབ་ཡག་ཡོད་མདོག་ཁ་པོ་རེད་པ་ད། ཁོ་རའི་གཟུགས་པོའི་གནས་སྟངས་ཅིག་གི་ཐོག་ནས་ཁོ་དུག་ཟས་བཞག་ན་ཁོ་འཇུ་འགྲོ་གི་ཡོད་རེད། འཇུ་བ་ཙམ་དུ་མ་ཟད་པར་ཡག་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཁོ་ལ་ཕན་གྱི་ཡོད་རེད། གནོད་རྒྱུ་ཕར་བཞག་ཅིག་ཕན་བསྡད་ཀྱི་ཡོད་རེད། འོ་ན་གཞི་ནས་ཕྱིན་ང་རང་ཚོ་བསམ་བློ་གཏོང་སྟངས་ཤིག་དང་ཉམས་ལེན་བྱེད་སྟངས་ཅིག་གི་ཐོག་ནས་རྐྱེན་ངན་ག་ཚད་ཤར་བ་དེ་ཚིག་གི་ཡག་ག་ཡོད་པའི་སྐབས་ཅིག་ཡོད་རེད་ད། དེ་འདྲ་ཞིག་ཡོང་རྒྱུ་ཡོད་རེད། དངོས་གནས་ཡོང་རྒྱུ་ལ་ད་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་ཚོ་གང་ག་ལ་ཡ། བྱས་ཙང་ང་ཚོ་སྤྱོད་འཇུག་ནང་ལ་ཕྱིན་སོང་ང་། རྒྱལ་སྲས་རྣམས་ལ་དོ་གལ་ཆེན་པོས་ཀྱང་། སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ། རྒྱལ་སྲས་བྱང་ཆུབ་སེམས་དཔའ་བློ་སྦྱོང་གི་ཉམས་ལེན་ཡོད་ཀྱི་འཇོག་དངོས་གནས་ཐེག་ཆེན་བློ་སྦྱོང་གི་གདམས་ངག་ད་ང་ཚོ་སང་ཉིན་གནངས་ཉིན་ནས་དུང་གི་རེད་པ། དེ་འདྲའི་གི་གཅིག་རྐྱེན་ངན་ལམ་ཁྱེར་ཕྱིན་ཡག་གི་མན་ངག་ཡོད་དུ་འཇོག་གི་མི་གཅིག་ལ་ཡང་དོ་གལ་ཆེན་པོ། སྐུ་ལས་ཁག་པོ་ག་ཚད་ཅིག་འཕྲད་ནས་ཁོ་རང་ངོས་ནས་བྱས་ན་ག་ཚད་ཀྱི་སྐུ་ལས་ཁག་པོ་འཕྲད་པ་དེ་ཚིག་གི་ཡག་གི་ཡོད་རེད། ཆོས་རླབས་ཆགས་ཡོང་གི་རེད། ཅིག་དཀའ་ངལ་ཆེ་ཆུང་དང་ཕུན་སུམ་ཚོགས་མ་ཚོགས་དང་ཆ་རྐྱེན་ཚང་མ་ཚང་རྩ་བ་ཉིད་ནས་བལྟ་དགོས་ཡ་ཡོད་མ་རེད་ད། ད་ད་ལྟ་ང་ཚོ་ཁ་སང་ཁ་ཉིན་མང་པོ་བཤད་སོང་ང་། དཔེར་ན་ཁ་སང་ང་ཚོ་མཐོ་རིས་ཀྱི་ཡོན་ཏན་བདུན་ཟེར་བཤད་རེད། མཐོ་རིས་ཀྱི་ཡོན་ཏན་བདུན་ཟེར་ཡ་དེ་ང་དང་ང་འདྲ་བའི་མི་ཐེབས་ཆག་སྐྱོ་བོ། ཆ་རྐྱེན་ཅིག་ཚང་ན་མ་གཏོགས་ཆོས་ཀྱི་ཉམས་ལེན་བྱེད་མ་ཐུབ་མཁན་གྱི་དེ་འདྲའི་གི་མི་གཅིག་གི་དབང་དུ་བྱས་ནས་མཐོ་རིས་ཀྱི་ཡོན་ཏན་བདུན་ཟེར་ཡ་དེ་ཚང་མ་དགོས་རེད་ཟེར་ནས་ཏིག་ཏིག་བཤད་ཀྱི་ཡོད་རེད་པ། ད་ད་ལྟ་ཐེག་ཆེན་བློ་སྦྱོང་གི་ནང་ལ་ཡང་བློ་རེ་དེ་ཡང་དཔའ་སྐྱེས་ནས་ཤུགས་ཆེན་པོ་རེ་ཞེ་པོ་ཅིག་ཆགས་བྱས། འདྲེ་དེ་ཤེས་པ་ཁ་ཐུག་དེ། ག་ཚད་ཀྱི་དཀའ་ངལ་ཆགས། དཔེར་ན་ནད་ན་ཚ་ཡིན་ན་ཡང་འདྲ་འདུག་དྲོད་ཁམས་ཆུ་ཡིན་ན་ཡང་འདྲ་འདུག་ཆག་སྒོ་ཡིན་ན་ཡང་འདྲ་འདུག་ག་འདྲས་ཅིག་གི་ཤུགས་ཆེན་པོ་ག་འདྲས་ཅིག་ཕོག་ནས་ལས་ག་ཚད་ཕོག་པ་དེ་ཚིག་གི་ཉམས་ལེན་སྤུས་དག་དག་འགྲོ་ཡ། ཁྱད་མཚར་ཅོག་ད། དེ་བློ་སྦྱོང་གི་ཐོག་ནས་ཡོང་རྒྱུ་ཡོད་རེད་གསུངས་པ། དེ་སོང་ཙང་སྙིགས་མ་ལྔ་པོ་བདོ་བ་དེ་བྱང་ཆུབ་ལམ་དུ་གྱུར་པ་ཡིན་ཟེར་འདུག་བ། སྙིགས་མ་ལྔ་པོ་བདོ་བ་ཟེར་ལ་དུ་བདོ་ཟེར་དེ་ང་ཚོ་བོད་པའི་སྐད་རེད་བ་ད། ཡང་དཔེ་ཁོལ་ཁོལ་ཟིང་ཟིང་ཞིག་གི་བསྡད་ཤག་དངོས་གནས་པའི་དུས་ཚོད་རེད་ཅིག་སྤྱི་ཚོགས་ཀྱི་འགྲོ་སྟངས་རེད་ག་ནས་བསམ་སྟངས་མིན་ན་ལས་ཆོས་ཀྱི་ཅིག་རྒྱབ་འགལ་ཏག་ཏག་འགྲོ་ཡག་གི་ཆོས་ཀྱི་འགལ་རྐྱེན་ལ་འགྲོ་ཡག་འདི་དཔེ་རྐྱེན་ངན་དཔེ་རུ་བརྩིས་ནས་ཟིང་ཟིང་ལོང་ལོང་བྱས་བསྡད་ཤེས་པ་ཁ་ཐུག་ལ་ཡིན་ན་ཡང་དེ་ཐམས་ཅད་ལ་གང་ག་བླ་ན་མེད་པའི་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་ཡག་གི་ཐབས་ལ་ཡང་འཁྱེར་ཐུབ་པ་ཅིག་བྱང་ཆུབ་ལམ་དུ་གྱུར་པ་ཡིན། ཕར་ཁ་བསྒྱུར་བྱས་འགྲོ་ཐུབ་ཡག་ཅིག་དཔེར་ན་དུག་འདི་རྨ་བྱའི་གཟུགས་པོ་ནང་ལ་ཕར་སླེབས་ཡོང་དུས་དུ་ཁ་བསྒྱུར་འགྲོ་གི་འདུག་ག་ང་རང་ཚོ་གཟུགས་པོ་ནང་སླེབས་ཡོང་དུས་ང་ཚོ་ཁ་ནང་སླེབས་ཁོག་པ་ནང་ལ་མར་སླེབས་ཚར་དུས་དུ་དུག་རང་ཆགས་སོང་ང་། ང་གཉིས་ཁ་ནས་མར་དང་པོ་མར་མ་ཟས་གོང་ལ་ཡང་དུག་རེད་ལ་ད་དུང་ཡིན་ནའི་ལས་དུག་ཆགས་སོང་ང་། ད་དེ་ན་གི་རེད་ཤི་གི་རེད། རྙོག་དྲ་ཚ་པོ་ཞེ་པོ་ཆགས་ཚར་རེད་བ། ང་ཚོ་ཁར་དུག་སླེབས་སོང་ན། ཨ་ནི་ང་ཚོ་ད་ལྟ་དུག་བཤད་ནས་དཔེ་ཤུགས་ཆེན་པོ་ལས་ཁར་སླེབས་ཡོད་མ་རེད་དེ། སྐབས་རེ་སྐབས་རེ་ལྟོ་ཟ་ཡང་གཉིས་དང་སྨན་འཕྲོད་ན་མ་འཕྲོད་ཀྱི་སྟེང་ནས་སྨན་མ་འཕྲོད་པ་ཆགས་ཏེ་བྱས་བྱས་ཨ་ནི་ཡང་ཅིག་ཆོ་ཐོལ་སླེབས་དང་། ཅིག་འདུག་ཨ་ཅིག་འགྲམ་པ་རེ་སྟོད་གས་རེ་ག་ས་ག་ལ་འབུར་ཞེ་པོ་སྐྱེས་བྱས་དེ་ཡང་འདྲ་ཡོང་བསྡད་འདུག་ཨ། ཁོ་དུག་དེ་དུག་ལ་ཕྱིན་སོང་ང་། ད་རྨ་བྱའི་གཟུགས་པོ་ནང་ལ་ཅིག་སླེབས་འདུག་དང་གཟུགས་པོ་དེ་དང་རྨ་བྱའི་གཟུགས་པོ་དུག་གཟུགས་པོ་དེ་འདྲས་ཅིག་དང་ཁོ་དུག་དེ་ཅིག་འཕྲད་འགྲོ་དུས། དུག་དེ་ཚུར་ཁ་བསྒྱུར་བྱས་སྨན་ཆགས་སོང་ང་། དཀའ་ངལ་དེ་ང་རང་ཚོའི་སུ་གཅིག་གི་མི་ཐེབས་ཆག་ཅིག་གི་འོག་ལ་བཅད་འདུག་དང་དཀའ་ངལ་དེ་དཀའ་ངལ་རང་ཆགས་སོང་ང་། དངོས་གནས་པའི་ཆོས་ཀྱི་འགལ་རྐྱེན་རང་ཆགས་སོང་ང་། ད་བྱང་ཆུབ་སེམས་དཔའ་ཉམས་ལེན་ཡོད་དུས་ཀྱང་དངོས་གནས་པའི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ། ཉམས་ལེན་གྱི་གནད་འགག་ཆ་ཚང་ཡོད་དུས་ཀྱང་ཁ་ཐུག་སླེབས་འདུག་དང་། དཀའ་ངལ་དེ་དཀའ་ངལ་འགྲོ་གི་ཡོད་མ་རེད་ད། དཀའ་ངལ་དེ་དཔལ་དང་རྒྱན་ལ་འགྲོ་གི་ཡོད་རེད། དཀའ་ངལ་དེ་ཆོས་ཀྱི་ཆ་རྐྱེན་ལ་འགྲོ་གི་ཡོད་རེད། བྱས་ཙང་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་དེ་འདྲ་ཁག་ཅིག་དེ་ཡིན་ཞེས་ང་ཚོ་སྤྱོད་འཇུག་ཁྲིད་དུས་ཞུས་ཡིན་པ། ང་ཚོའི་ད་སྨོན་ལམ་དེ་འདྲ་རྒྱག་ཐུབ་ཀྱི་མ་རེད། ང་དང་ང་འདྲ་བའི་མི་ཐེབས་ཆག་ཅིག་གིས་ད་ག་བ་ག་བ། ཡིན་ན་ཡང་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་དེ་འདྲ་ཁག་ཅིག་གིས་ཆམ་པ་ལྟ་བུའི་ན་ཚ་ཆུང་ཆུང་ཅིག་ན་བསྡད་པའི་ཁ་ཐུག་ལ་ཡང་ཆུ་མིག་ཡང་མང་རུ་བཏང་། སྨོན་ལམ་ཕར་ཤུགས་ཆེར་བཏང་བྱས་ང་ན་ཚ་འདི་ལས་ཛ་དྲག་ག་དུས་ཚོད་རིང་ང་ཤུགས་ཆག་ཅིག་གནང་བ་ཤོག་དེ་ནི་སྨོན་ལམ་རྒྱག་འདུག་བ། ཁོ་སེམས་ཀྱི་པར་དེ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་ཡོང་དུས་ཕ་གི་ལུས་པོའི་ན་ཚ་གདུང་སྡོད་ཡ་དེ་མར་བཅག་ཤོག་ཅིག་ཡོང་གི་ཡོད་ས་རེད་ད། ད་ང་ཚོ་ད་ལྟ་ཅིག་ན་ཚ་ཡང་པར་ཆེན་པོ་ཞེ་པོ་ཆགས་འདུག་ད། དེ་ལྟར་ཡིན་དུས་སེམས་ཀྱི་པར་དེ་མར་ཞུམ་བཞག་པ། ལུས་ཀྱི་ན་ཚ་དེ་ཡང་ཤུགས་ཆེན་པོ་ཞིག་བཏང་འདུག་ད་སེམས་ཀྱི་ཐོག་ནས་ད་ག་ནས་བཤད་ཡང་པར་ཅིག་སྐྱེ་མ་ཐུབ་པ་བྱས་མར་ཞུམ་བསྡད་ཙང་ཨ་ནི་ཁོ་གདུང་ཡོང་གི་འདུག་བ། ད་ད་ལྟ་ང་ཚོ་བློ་སྦྱོང་བྱས་ནས་ཡང་པར་ལ་སྐྱེ་ཡོད་ཙང་། དཔེར་ན་ང་ཚོ་ཅིག་སྤུ་གུ་ཆུང་ཆུང་གཉིས་རྒྱག་རེས་ཤོར་བ་ཆ་བཞག་ནས་འདྲ། མི་གཉིས་རྒྱག་རེས་ཤོར་ཁ་རྩོད་ཤོར་བ་ཆ་བཞག་ནས། ཅིག་ཞེད་དེ་ཞེད་ཀྱི་ཡོད་རེད། ཅིག་ཀླད་ཀོར་ཞེ་པོ་ཡོད་མ་ཞེད་ཀྱི་ཡོད་རེད་དེ། པ་ཀླད་ཀོར་ཅིག་ཡོད་མདོག་མདོག་རེ་བྱས་ཤིག་དུས་ཏིག་ཙི་དྲག་གི་ཡོད་པས་ཟེར། ཨ་ཀྱེ་སང་ཅེ་ཅིག་ཙིང་གི་མདོག་མདོག་རེ་ཅིག་བྱེད་དུས་དུ་ཡང་ཁོ་ཚོས་ཟིན་ཉིག་སུ་རེད། ཡང་ཉམ་ཆུང་བྱས་བྱས་སྡོད་ད་ཁོ་ཡང་པ་སྐྱེ་ཚར་དོང་ཉིག་སུ་རེད། སེམས་ནང་དུ་ཞེད་དུས་ད། ནས་ལ་ཨ་ལེ་ཀླད་ཀོར་ཡོད་མདོག་མདོག་བྱས་ཨ་པར་ཅིག་སྐྱེས་ཤོད་དུས་ཨ་ནི་ཁོ་རེ་ཁོ་རེ་མ་པ་ཞུམ་འགྲོ་ཉིག་སུ་འདི་ཁྱད་མཚར་ཅག་རེད། ད་ནད་ན་ཚ་དང་དཀའ་ངལ་དུ་དོ་དེ་འདྲ་རེད། སེམས་ངོས་ནས་ནས་མ་པར་ཅིག་ཞུམ་བྱས་དུས་ད་ཁོ་ཡང་ཤུགས་ཆེ་ཆེ་དཔེར་ན་ཆམ་པ་ཅིག་ལ་ཆ་མཚོན་པ་ན་ཁྱེད་ཞེ་པོ་ཅིག་གཏོང་གི་རེད་ད། དངོས་གནས་ཤི་འགྲོ་ཡོད་པ་དེ་ཅིག་ཟུག་རེད། ད་ང་ཚོ་ད་ལྟ་ཁ་ཅིག་ཟེར་བ་ཞིག་རེད་པ། ཆམ་པ་རེ་ཅིག་བལྟས་ཚེ་ཞིག་ན་གློ་རེ་བལྟས་བལྟས་ཚེ་ཞིག་རྒྱབ་ཅིག་ཨ་ནི་ག་རེ་ལྟོས་ད་ཆམ་པས་བསད་པ་ཟ་ཞིག་རེད་པ། ད་ཇི་ལྟར་མི་འཛམ་བུ་གླིང་ལ་མི་གནས་ཚུལ་འདྲ་མི་འདྲ་ཡོད་ཡོད་རེད། མི་ཆམ་པས་བསད་མགྱོགས་པོ་མི་ཡོད་དེ་ཡོད་ཀྱི་རེད་པ་ད། གྲོང་གསེབ་ཏུ་བ་ཆམ་པ་ན་ཚ་བརྩི་གི་མ་རེད་ད། ཅིག་ནང་དུ་གི་སོང་ཆམ་པ་རེ་ཏིས་རྒྱབ་ཤག་ཟེར་ཤག་ཨེ་ད་ག་རང་ཨ་བོ་འགྲོ་ཨ་ད་རང་ང་ཅི་ད་ནམ་རྒྱུན་ད་ག་རང་རེད་མ་གཏོགས་ཅིག་ག་གེ་ཡོད་མ་རེད། ཡང་མ་བརྩི་དུས་ཡང་ན་ནི་ན་ཡ་ཟེར་མེད་དུ་མགྱོགས་སོ་རེད། ཁོ་ཆམ་པས་དེ་ཙམ་རང་སྡུག་ཡ་མེད་དུ་མགྱོགས་སོ་རེད། ད་ང་ཚོ་འཚོ་བའི་ཆ་རྐྱེན་ཞིག་ཨོ་ཙི་ཅེས་ཡོད་པ་བྱས། ཆམ་པ་རེ་ཞིག་ན་དུས་ཐོག་ཁ་དཀྲིས་རེ་བྱས་དཀྲིས་བྱས་དཔེ་སོ་སོར་བྱས་བསྡད་བྱས། རེད་བ། དེ་འདྲ་རེད་ད། དེ་ད་ང་ཚོ་སོ་སོའི་སྐྱེ་བོ་ཟེར་ཡ་དེ་གཅིག་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་འདྲའི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཡོད་དུས་ཀྱང་བློ་རྒྱ་ཆེན་པོ་དེ་འདྲ་གི་བལྟས་ཡོད་དུས། ཁོའི་གཤིས་ཀ་ལ་ཡང་སྤྱན་ཆབ་བསིལ་གྱི་ཡོད་རེད་གསུང་གསུང་གི་འདུག་ལ་དངོས་གནས་སྤྱན་ཆབ་བསིལ་ཡ་རང་རེད་དོ། དེ་སྤུ་གུ་ཆུང་ཆུང་གི་སུ་རེད། སྤུ་གུ་ཆུང་ཆུང་དེ་ལ་ནི་ཏོག་ཙམ་ན་དུས་ཐོག་ཨ་ནི་ཡས་བྲིས་ཤེས་དུས་ཐོག་ཤུགས་ཀྱིས་ན་གི་ཡོད་པ་ལྟ་བུར་ཆགས་ཅིག་རེད་བ། དོན་དུ་དེ་མར་འཇགས་ཚར་སོང་ཡང་དོན་དུ་མར་གོ་ར་ན་དང་བ་གི་འཐེན་ཚར་རེད། འོ་དེ་འདྲ་རེད། བྱས་ཙང་ཁོ་སེམས་ཀྱི་པར་ཞིག་སྐྱེས་དུས་ཐོག་ཁོ་མར་ཅིག་ཨ་ར་ད། དཔེར་ན་ང་ཚོ་དགོངས་པ་བཞེས་ཨ། ཕོ་ར་ཅིག་ཏོག་ཙམ་ན་བསྡད་པའི་ཁ་ཐུག་ལ་ཡང་ང་ཕོ་ན་གི་སི་བསམ་བཏང་ཨ་ཙི་ཕོ་དེ་ལྟས་ངན་ག་ཚོད་ན་བསམ་ང་ཕོ་ན་གི་སི་བསམ་བཏང་དུས་ད་ཏོག་ཙམ་ཤུགས་ཆེ་རུ་ཡོད་པའི་བཟོ་འདུག་ཨ། ད་ཕོ་ན་ཚ་ད་ཨོ་ཙི་རེད། འདི་ལས་ཆེ་ཙམ་དམྱལ་བ་ཡོད་རེད། ཡི་དྭགས་ཡོད་རེད། ཨ་ནི་ང་ལས་སྡུག་དེ་ད་ལྟ་ཡོད་སྨན་རྩིས་ཁང་རེད། མི་དམངས་སྨན་ཁང་རེད། སེ་རའི་སྨན་ཁང་རེད། དེ་འདྲའི་ནང་དུ་ཆོག་ཏུ་ཡོད་རེད་ད། ཁ་ཤས་ཁོ་པ་རེད་དགོས་འདྲ། ད་ལྟ་ད་ལ་རེད་དགོས་འདྲ་ཆོག་ཏུ་ཡོད་རེད། ང་ཨོ་ཙི་རེད་བསམ་བསམ་བཏང་ཡང་ཏོག་ཙམ་མར་ཆུང་འགྲོ་ཉེན་གི་སུ་རེད། དེ་སེམས་ཀྱི་རིམ་པར་དེ་སེམས་ཀྱི་ཡར་མར་སྐྱེ་གི་འདུག་ག། ན་ཚ་ཆེ་ཆུང་གི་རིམ་པར། ཁོ་ན་ཚ་ཁོ་རའི་ཐོག་ནས་ཡར་མར་རིམ་པ་འགྲོ་གི་མི་འདུག་ག། སེམས་ཀྱི་ཡང་འགན་ལྗིད་པོ་ཞིག་ཡར་བཟོས་བྱས་ན་འགན་ལྗིད་པོ་ཆགས་འགྲོ་ཉེན་གི་སུ་རེད། སེམས་ཀྱི་མར་ཆུང་ཆུང་རེ་ཅིག་མར་རྒྱ་སྨན་རྒྱག་སྟངས་དང་མ་སོང་ནས་མར་ཕབ་མཁན་དེ་སེམས་ཡིན་ས་རེད། འོ་ད་འདི་བསྒྱུར་ཐུབ་ཀྱི་ཡོད་གསུངས་པ་དང་བྱང་ཆུབ་ལམ་དུ་བསྒྱུར་བ་ཡིན་ཞེས་ནས་འདི་བཟོ་ཐུབ་ཀྱི་ཡོད་གསུངས་པ་ད། འདི་ཚུར་བསྒྱུར་ཐུབ་པ་བྱུང་གི་ཡོད་ཟེར། ད་དེ་དངོས་གནས་ཡིན་ས་རེད། བྱང་ཆུབ་སེམས་དཔའ་བསམ་མི་ཁྱབ་པ་དེ་ཚོ་གང་ག་ལ་ག་ཚད་ཀྱི་ཅིག་ཁ་ཆག་སྣ་རལ་དང་ག་ཚད་དེ་ཡོད་པ་དེ་ཚད་ཀྱིས་ཡག་གི་ཡོད་རེད། ཁ་སང་ང་ཚོ་འདིའི་རྒྱལ་མཆོག་དགེ་འདུན་གྲུབ་པས་གསུངས་སོང་བ། ང་རང་རང་གི་དམིགས་ཡུལ་བྱས་ན། ཉམ་ཐག་ས་ཅིག་དང་རྙོག་དྲ་ཚ་ས་ཅིག་དང་དཀའ་ངལ་ཆེ་ས་ཅིག་ལ་མར་སྐྱེ་བ་ལེན་བྱས། ཨ་ནི་དེ་གས་ཀྱི་མི་དེ་གས་ཀྱི་མཉམ་དུ་འཚོ་བ་སྐྱེལ་བྱས། ཁོང་ཚོ་ལ་ཕར་ཁ་ཏ་བསླབ་བྱ་བསྟོད་པ་བཏང་བྱས། ཁོང་ཚོའི་སེམས་བཞེངས་ས་ཅིག་ལ་ཕན་ཐོགས་ར་ཕྱིན་བསམ་བསམ། ངའི་སྨོན་ལམ་དེ་ཡིན། བདེ་བ་ཅན་གྱི་ཞིང་ཁམས་ཀྱི་ཚུལ་ནས་ཡང་ཅིག་སྐྱིད་ས་དང་ཡག་ས་དགའ་ས་དེ་འདྲ་ཅིག་ལ་ཡང་སྐྱེ་གི་རེད་བསམ་བསམ་བློ་མེད། སྐྱེ་ཡག་རེ་བ་མེད་ཞེས་འདི་གསུངས་སོང་ང་། བྱང་ཆུབ་སེམས་དཔའི་དགོངས་པ་བཞེས་སྟངས་དེ་རེད། བྱང་ཆུབ་སེམས་དཔའ་གཅིག་ནང་ལ་བློ་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཡོད་ཙང་དཀའ་ངལ་ཐམས་ཅད་ལ་གང་ག་སེམས་ཀྱི་ཐོག་ནས་ཐོག་བརྫིས་བཏང་ཐུབ་ཀྱི་ཡོད་ཙང་སྐྱོན་མི་འདུག་བསམ་བསམ་བྱེད་ཐུབ་ཀྱི་ཡོད་ཙང་ཆུང་ཆུང་རེ་ཆགས་བསྡད་ཀྱི་ཡོད། ད་ང་ཚོ་སེམས་ཀྱི་ཐོག་ནས་ཆེན་པོ་ཞེ་པོ་ཅིག་བཟོས་བསྡད་ཙང་ཆེན་པོ་ཞེ་པོ་ཆགས། ཨ་ནི་དེ་ནས་གཡོལ་ཡག་རྩིས་རྒྱག་གི་བསྡད་ཅིང་ཨ་ནི་དེར་ཡག་གཙོ་བོ་དེ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བར་ཤོག་ཅེས་སྨོན་ལམ་དེ་རེད་བ། ཁ་སང་ཉིན་ཟེར་ཡག་ནང་བཞིན་བདེ་བ་ཅན་གྱི་ཞིང་ཁམས་ལ་ཡང་མི་ཚེ་རིང་པོ་ཡོང་གི་རེད། སྐྱིད་པོ་རྒྱག་པ་ཡོང་གི་རེད། བདེ་བ་ཅན་གྱི་ཞིང་ཁམས་ལ་གླིང་ག་བཏང་ཡོད་རེད། མོ་ཊ་ཡོད་རེད་པས་ཟེར་དུས་བྱེད་ཀྱི་དེ་ནས་ནི་ཅི་ད་བསམ་བློ་དངོས་གནས་བཏང་མེད་ན་ད་རྒྱབ་ཆུང་རེ་ཆགས་རོགས་ད། ཆོ་མེད་རྒྱུ་རེ་ཆགས་རོགས། འོ་དེ་འདྲ་རེད་བ། ཅི་ད་ང་ཚོ་འདི་ཚོ་དགོངས་པ་བཞེས་དགོས་ད། ད་འདི་ཡོད་ས་རེད། འདི་ཚུར་བསྒྱུར་ཐུབ་པ་ཅིག་བྱེད་ཀྱི་ཡིན་གསུངས་པ་ད། ད་ད་ལྟ་ང་ཚོ་ཨ་ནི་བློ་སྦྱོང་ནང་ལ་འོ་འདི་ལབ་ཀྱི་ཡོད་ད། ད་འདི་ཐེག་ཆེན་བློ་སྦྱོང་གི་མན་ངག་གི་ཅིག་ཆེ་བ་འདི་འདི་ཡིན་གསུངས་པ་རེད།